ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། སྒྲིག་གཞི་ཁག་གི་ཐོག་ལ་བརྗོད་པ་རྙིང་པ་ཕེབས་བསྡད་ཡོད། ད་ལྟ་དེ་ཡིག་ཆ་22པ་རེད་བ། ཡིག་ཆ་22པ་བོད་མི་སྤྱི་འཐུས་རྣམས་ཀྱི་མཚན་ཐོ་དེ་ཉིན་དེའི་ལས་དོན་ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། དོན་ཚན་10པ་གི་ཁ་པར་བེད་སྤྱོད་ཀྱི་འགྲོ་གྲོན་ནང་གསེས་དང་པོ་དེ་རེད། འདིའི་ཐོག་ལ་དང་པོ་དེ་མེད་པ་བཟོ་བ་འདྲ། ཁོ་དེ་དང་པོ་ཆགས་བསྡད་རེད་བ། གཉིས་པ་དེ་ཕྱིར་བསྡུ་བྱེད་ཀྱི་འདུག་བ། དེ་བརྗོད་པ་རྙིང་པའི་ཐོག་ལ། བརྗོད་པ་རྙིང་པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གཉིས་པའི་ནང་གསེས་ཕྱིར་བསྡུ་དེ་སྤྱི་མོས་ཀྱི་ཐོག་ནས་བརྗོད་པ་རྙིང་པ། བརྗོད་པ་རྙིང་པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། བཙན་བྱོལ་བོད་མིའི་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་ཕྱི་ཕྱོགས་ཀྱི་ཕོགས་དང་ཟུར་ཕོགས་ལས་དོན་ཕོགས་ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཟེར་དེ་རེད། ད་འདི་རང་བཞིན་གྱིས་འགྲོ་དགོས་པའི་བཟོ་གནས་སྟངས་ཆགས་བསྡད་ཀྱི་རེད། བརྗོད་པ་རྙིང་པའི་ཐོག་ལ་ཕེབས་ཡིན། བརྗོད་པ་རྙིང་པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་རྣམས་ཀྱི་ལས་དོན་གཞུང་འབྲེལ་ངོས་བཞེས་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། དེ་བརྗོད་པ་རྙིང་པའི་ཐོག་ལ་ཕེབས་ཡ་ཡིན། བརྗོད་པ་རྙིང་པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་སུ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་བཞིན་ད་བཅའ་ཁྲིམས་དང་སྒྲིག་གཞི་ཁག་གི་བརྗོད་པ་རྙིང་པ་ཆ་ཚང་ཟིན་པ་ཡིན། འདིའི་ནང་ལོགས་ལ་བརྗོད་པ་དང་པོའི་སྐབས་སུ་འགྱུར་བ་ཕྱིན་པ་དང་ཚིག་བརྗོད་ལ་འགྱུར་བ་ཕྱིན་པ་དེ་ཚོ་ཚང་མ་བརྗོད་པ་གསུམ་པའི་སྐབས་སུ་ཡིག་ཆ་གསར་པ་སླེབས་ཡོང་གི་རེད་ཟེར་སྙན་སེང་ཞུ་ཡ་ཡིན། དེ་རིང་གི་ལས་རིམ་གསུམ་པ། བརྗོད་པ་དང་པོ་དང་གཉིས་པ་གཉིས་ཀ་མཉམ་དུ་ཕེབས་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཆ་གསུམ་པ། ཡིག་ཆ་30པ། ཁྲིམས་འཆར་འདོན་མཁན་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་30། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་6 པ། ཚིག་བརྗོད་རྙིང་པ། ལྷན་ཚོགས་ཀྱི་ཚོགས་མི་གཅིག། བོད་ཀྱི་གསོ་བ་རིག་པའི་སློབ་སྦྱོང་དང་སྨན་སྦྱོར། ནད་གཞི་བརྟག་ཐབས། སྨན་དཔྱད་བཅས་ཀྱི་ལག་ལེན་དང་། ཚན་རིག་དང་མཐུན་པའི་ཉམས་ཞིབ་བཅས་ཚད་ལྡན་ཡོང་ཆེད། སྟངས་འཛིན་དང་ལྟ་སྐྱོང་བྱེད་པོའི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ཚོགས་མི་གཤམ་གསལ། ཀ། ༸གོང་ས་༸སྐྱབས་མགོན་ཆེན་པོའི་བོད་ཀྱི་གསོ་བ་རིག་པའི་སྐུའི་བླ་སྨན་པ་བགྲེས་པའམ་བླ་སྨན་ཞབས་ཞུ་པ་བགྲེས་པ། ཁ། བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་ཚོགས་མི་བཞི། བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན་དང་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་སྨན་པ་ཡིན་ཆེད་སྨོས་མེད་ཐོག་གཞན་སྨན་རྩིས་ཁང་ཁྱབ་ཁོངས་སྨན་པ་རྣམས་ཀྱིས་འོས་འདེམས་བྱེད་དགོས། བསྐྱར་བཅོས་ཚིག་བརྗོད། ལྷན་ཚོགས་ཀྱི་ཚོགས་མི་དེ་རང་འཇགས། ཨ་ནི་ནང་གསེས་དང་པོ་རང་འཇགས། ཀ་པ་རང་འཇགས། ཁ་པ་གི་བསྐྱར་བཅོས་ཚིག་བརྗོད་དེ་སྙན་སྒྲོན་ཞུ་ཆོག་པ་ཅིག་དཔལ་ལྡན་ཚོགས་གཙོ་མཆོག། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྒྲིག་ཁོངས་ཚོགས་མི་བཞི། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་འགན་འཛིན་དང་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་སྨན་པ་ཡིན་ཆེད་སྨོས་མེད་ཐོག་གཞན་སྨན་རྩིས་ཁང་ཁྱབ་ཁོངས་སྨན་པ་རྣམས་ཀྱིས་འོས་འདེམས་བྱེད་དགོས། རྒྱབ་སྐྱོར་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་30ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ནས་བརྗོད་པ་དང་པོ་དང་གཉིས་པ་མཉམ་དུ་ཕེབས་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག། དགག་བྱ་ཞུས་མེད། གནས་སྟངས་མང་པོ་ཅིག་ལ་བལྟས་བྱས་ཞུ་ཤེས་མ་སོང་། ད་ཡིན་ནའི་དངོས་ཡོད་གནས་ཚུལ་ཐོག་ལ་ང་ཚོ་དགོངས་པ་བཞེས་པ་ཡིན་ན། བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་དང་ཆོས་དོན་ལྷན་ཚོགས་ཀྱི་ཁྲིམས་ཡིག་ད་དེ་གའི་དེའི་ཐོག་ལ་ཡ། ཉི་མ་ཉི་མའི་ཐོག་ནས་དང་དངོས་ཡོད་གནས་སྟངས་ཐོག་ནས་ལག་ལེན་སྒང་ལ་འཁེལ་ཐུབ་ཡ་ཅིག་མེད་པ་འདྲ་ཅིག་རང་བཞིན་གྱིས་རེད་བསམ་པ་དྲན་གྱི་འདུག། དཔེ་མཚོན་ཙམ་ཞུ་བ་ཡིན་ན། ད་ ད་ལྟ་ང་རང་ཚོ་གི་ད་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་དེ་གའི་དེ་ཚོགས་མི་དེ་གའི་ཚང་མ་ལོ་གང་ལྟར་སྨན་རྩིས་ཁང་དབུས་པའི་ཚང་མ་ལོ་ཨ་ཡུཤ་བ་ལ་དེབ་སྐྱེལ་བྱས་བྱས་ཐ་ན་སློབ་ཕྲུག་འདེམས་སྒྲུག་བྱེད་ཆེད་ཡིན་ནའི་རྒྱ་གར་གཞུང་གིས་འདེམས་སྒྲུག་བྱས་མ་གཏོགས་ང་ཚོ་ལ་འདི་བྱས་དབང་ཆ་ཡོད་མ་རེད། ཨ་ནི་ས་མིག་ཆ་བཞག་པ་ཡིན་ནའི་ང་ཚོས་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ང་ཚོ་ལ་དབང་ཆ་ཡོད་མ་རེད། གཏན་འབེབས་བྱས་ཡོད་རེད། བྱས་ཙང་གནས་ཚང་གཞུང་གི་ཁྲིམས་ཀྱི་འོག་ལ་ཡ་འགྲོ་བཞིན་གྱི་བཞིན་གྱི་ལ་ང་ཚོས་ཀྱི་ཁྲིམས་གཅིག་བཟོས་བྱས་ནུས་པ་དང་དེ་གའི་དེ་ག་ཚོད་ཡོད་མེད་དང་དེ་གི་དབང་ཚད་ར་ཞིག་ག་ཚོད་ཡོད་མེད་དེ་ཞུ་ཚོད་ཁག་པ་ར་ཞིག་འདུག་ཨ་ནི་ཧོབ་ཏེ་ཁ་ལ་ལྟ་དུས་ཙམ་པ་ང་ཚོ་ད་ལྟ་འདི་ཁྱད་མཚར་ར་ཞིག་ཆགས་མཁན་ར་ཞིག་འདུག་ང་ཚོ་སྔོན་མ་གྲོས་ཚོགས་ར་བ་འདིའི་ནང་ལ་ཡ་གཏམ་དཔེ་ཅིག་བྱུང་བ་རེད། བོང་གུ་གཉེར་ལ་བཏང་བྱས་ས་ཐབ་རྗེས་ལ་ཟེར་ཅིག་ད་ད་ལྟ་དེ་འདི་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདྲ་བོ་བྱེད་ཀྱི་འདུག་དེ་ཡིན་ནའི་གི་ད་དེ་ཚོའི་ཐོག་ལ་དགག་པ་གང་ཞུ་གི་མེད། ད་ངས་གི་ད་ལྟ་དེ་ཞུ་དགོས་ག་ཟེར་ན་ཁྲིམས་ཡིག་འདི་ལ་ཡ་གང་ལྟར་ནུས་པ་དེ་ཙམ་ཞིག་གང་མཐོང་གི་མི་འདུག་ཞེས་ཞུ་ཡ་ཡིན། གཞན་པ་གིས་གསུང་གི་ཡོད་པས། སོང་མེད་ན་བརྗོད་པ་རྙིང་པའི་ཐོག་ལ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་བརྗོད་པ་རྙིང་པ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་བཞི་པ། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ། ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ད་ལྟ་ཡིག་ཆ་ཨང་30་པ་དེའི་ནང་ལ་བརྗོད་པ་གསུམ་པ་འཁོད་པའི་གནས་སྐབས་སུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་6་པ་ནང་གསེས་དང་པོའི་ཁ་པ་གཅིག་པུ་མ་གཏོགས་གཞན་པ་གཉིས་དེ་ཁོ་ད་འགོ་བརྗོད་དེ་ལྷན་ཚོགས་ཀྱི་ཚོགས་མི་ལ་ཡ་དེ་འཁོད་ཀྱི་ཡོད་ན་མ་གཏོགས་དེ་དང་པོ་དང་དང་པོའི་ཀ་པ་དེ་ཚོ་འཁོད་དགོས་མི་འདུག་དེ་ཞུ་ཡ་ཡིན། ལགས་དེ་རང་འཇགས་ཆགས་བསྡད་རེད་བ། འགྲིག་གི་འདུག་དེ་བཞིན་དེ་རིང་གི་ལས་རིམ་བཞི་པ། བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2022་དང་3། 2002་དང་3། གསུམ་ནས་2022་དང་2023་བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་ཡིག་ཆ་ཨང་17་པ། སྙན་སྒྲོན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2002-3་ནས་2022-3་བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་2022་ཀྱི་སྤྱི་ཟླ་3་པའི་གི་གྲོས་ཚོགས་དེའི་སྐབས་སུ་མ་དངུལ་གནས་བབ་སྙན་ཐོ་ཅིག་བཏོན་པ་རེད། ཨ་ནི་དེའི་རྗེས་འབྲེལ་གྱི་བཀའ་ཤག་གིས་ལོ་གཉིས་ཀྱི་རྗེས་ལ་ཡང་དཔལ་འབྱོར་གནས་བབ་སྙན་ཐོ་ཞིག་སྟོན་གྱི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ད་རིང་གྲོས་ཚོགས་ལ་ཡང་འདི་ཕུལ་གྱི་ཡོད། ཨ་ནི་ད་རིང་འདི་ཕུལ་བའི་རྗེས་ལ་ཡང་ད་ལོ་བསྟར་ཆགས་འདིའི་གྲངས་ཀ་གང་ཡོད་པ་འདི་སྒང་ལ་ཡང་ཁ་སྐོང་བྱས་ནས་སྔོན་རྩིས་གཏམ་བཤད་ནང་ལོགས་ལ་ཨ་ནི་སླེབས་ཀྱི་ཡོད་པ་སོང་ཙང་ཨ་ནི་ཡང་བསྐྱར་སྟོན་དགོས་ཡག་གི་གནས་སྟངས་ཆགས་ཀྱི་མ་རེད། ཡིག་ཆ་དེ་ཡག་པོ་བྱས་ནས་ཉར་བ་ཡིན་ན་འདས་པའི་ལོ་20་གི་གནས་སྟངས་ཡོངས་རྫོགས་ཅིག་དེ་ནང་ཡོད་རེད་ཞེས་ནས་ཞུ་ཡ་ཡིན། ཆེས་བཀུར་འོས་པའི་གི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་སྐབས་16་པའི་བཀའ་ཤག་གིས་སྐབས་17་པའི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་གཤམ་འོག་ལས་ཁུངས་ཁག་གི་རྩིས་ལོ་2023་ནས་22-23་བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་སྙན་སྒྲོན་ཞུ་རྒྱུ་ཡིན། ཀ་པ་སྤྱི་བཤད། ཚང་མས་མཁྱེན་གསལ་ལྟར་སྤྱི་སྒེར་སུ་ཡིན་ཡང་སོ་སོའི་དགོས་མཁོ་དང་མཐུན་པའི་གཏན་འབེབས་སྲིད་ཇུས་འོག་ལས་འཆར་ཁག་དམིགས་ཕན་དོན་འཁྱོལ་ཡོང་བར་དཔལ་འབྱོར་གྱི་རྒྱབ་རྟེན་མེད་དུ་མི་རུང་བ་ཞིག་ཡིན། ལྷག་པར་དུ་འུ་ཅག་བོད་མི་རྣམས་ལ་བོད་དོན་བདེན་མཐའ་གསལ་བའི་ལས་འགན་ལྡོག་ཏུ་མེད་པ་ཞིག་ཡོད་པའི་ཐོག་བཙན་བྱོལ་བོད་མིའི་བདེ་དོན་གྱི་ལས་འགན་སྒྲུབ་པར་ལོ་རེ་བཞིན་སྔོན་རྩིས་མ་དངུལ་དང་ཕྱི་ཁག་ནས་རོགས་དངུལ། དང་བླངས་དཔྱ་དངུལ། སྐྱེད་འབབ་དང་ཙག་ཙིག་ཡོང་འབབ། ཟུར་བཀོལ་སྤྱི་བཏང་མ་དངུལ་བཅས་ནས་གཏོང་དགོས་ལ་སོང་། བོད་མི་མི་རེ་ངོ་རེས་སོ་སོའི་ཁྱིམ་ནང་གི་དཔལ་འབྱོར་གནས་སྟངས་རྒྱུས་ལོན་ཐུབ་པ་ཙམ་ཞིག་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་མཁྱེན་པ་ཡིན་ན། སོ་སོས་སྒྲིག་འཛུགས་ནས་རོགས་རམ་ཇི་ཙམ་ཞུ་དགོས་མིན་དང་སྒྲིག་འཛུགས་ལ་ཞབས་འདེགས་ཅི་ཞིག་ཞུ་དགོས་མིན་གྱི་དགོངས་པ་བཞེས་ཕྱོགས་ལ་ཁྱད་པར་འགྲོ་ངེས་དང་། གྲོས་ཚོགས་དང་མང་ཚོགས་ལ་འགན་འཁུར་བའི་ཐོག་ནས་ཕྱི་གསལ་ནང་གསལ་ཡོང་བར་ཕན་རླབས་ཡོང་ངེས་ཡིན་པས། གྲོས་ཚོགས་ཚོགས་དུས་གསུམ་པར་བཀའ་ཤག་སྐབས་16་པས་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་མ་དངུལ་གནས་བབ་སྙན་ཐོ་འདོན་འབུལ་སྐབས་ལོ་གཉིས་རྗེས་དཔལ་འབྱོར་གནས་བབ་སྙན་ཐོ་འདོན་རྒྱུ་ཡིན་ཞེས་ཁས་ལེན་ཞུས་ཡོད་པ་ལྟར། དཔལ་འབྱོར་གནས་བབ་སྙན་ཐོ། དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་འབུལ་ལམ་ཞུས་ཡོད། ཁ་པ། དཔལ་འབྱོར་འབབ་གྲོན་གྱི་བྱུང་རིམ་སྙིང་བསྡུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་བརྒྱད་ཁྲི་ཙམ་ཐོག་མར་རྒྱ་གར་ནང་བཙན་བྱོལ་དུ་འབྱོར་སྐབས། དཀའ་ངལ་མང་དག་ལ་གདོང་ལེན་བྱེད་དགོས་པའི་ཁོངས་ནས་དཔལ་འབྱོར་དེ་གཅིག་ཡིན། དེ་ཡང་མ་སུ་རིར་ལོ་གཅིག་བཞུགས་འཇགས་སྐབས། བཙན་བྱོལ་བོད་གཞུང་བསྐྱར་འཛུགས་གནང་བ་དང་། 1960་སྤྱི་ཟླ་5་པའི་ཚེས་1་ཉིན་རྡ་ས་བཞུགས་སྒར་སྤོ་གནང་མཛད་ཅིང་། གཞུང་གྲོན་ལ་དམིགས་ཏེ་1950་ལོར་འབྲས་ལྗོངས་ཆོས་རྒྱལ་ལ་ཕྱག་བཅོལ་གནང་བའི་གསེར་དངུལ་རྣམས་དངུལ་སྒྱུར་གྱིས་ཚོང་ལས་དང་གཞན་ཚོང་གིས་མ་ཤེས་ན་མ་འཛུགས་བྱས་པ་ཁག་ཅིག་གྱོང་གུན་དང་། དེའི་ནང་ནས་རྒྱ་གར་ཀ་ཡན་ལ་ཁ་བསླུས་ཤོར་བ་སོགས་ལ་བརྟེན་ནས། བཙན་བྱོལ་བོད་གཞུང་གི་དཔལ་འབྱོར་གནས་བབ་ལ་དོ་ཕོག་གང་འཚམ་ཕྱིན་ཡོད། འོན་ཀྱང་། 1964་ལོར་ཡིད་ཆེས་དགེ་རྩ་དེབ་སྐྱེལ་གནང་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་དང་། ཕྱི་ནང་གི་རོགས་སྐྱོར་ལ་བརྟེན་ནས་ད་བར་རྒྱུན་གནས་ཡར་རྒྱས་གང་འཚམ་བྱུང་ཡོད། 1969་ལོར་དཔལ་འབྱོར་ལས་ཁུངས་དངོས་སུ་འགོ་འཛུགས་གནང་བ་དང་། 1976་ལོར་ཡིད་ཆེས་དགེ་རྩ་ཡང་དཔལ་འབྱོར་ལས་ཁུངས་སུ་ཟླ་སྒྲིལ་གྱིས། 1979་ཙམ་ནས་བསྐྱར་དུ་ཚོང་ལས་བརྩམས་ཏེ་ལོ་རེའི་ཁེ་འབབ་ནས་གཞུང་གྲོན་ལ་གང་འཚམ་ཕན་པ་བྱུང་འདུག་ཅིང་། འཕྲོས་ཁ་མ་བསྡུམས་པ་རྣམས་སྐབས་སོ་སོའི་བཀའ་ཤག་གིས་ཐབས་ཤེས་གནང་འདུག་སྐབས་དེ་དུས་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་དང་གཞུང་མཛོད་ནས་གཏོང་དགོས་པའི་ལས་འཆར་མ་གཏོགས་གཞན་ལས་གཞི་ཁག་ལས་ཁུངས་སོ་སོས་ཐབས་ཤེས་ཀྱིས་འགྲོ་གྲོན་བཏང་སྟེ་དངུལ་ལྷག་རྣམས་ཟུར་འཇོག་གིས་དུས་ད་ལྟའང་ཟུར་བཀོལ་སྤྱི་བཏང་མ་དངུལ་ངོ་བོར་འཁྱེར་བཞིན་ཡོད། ག་པ། དཔལ་འབྱོར་གནས་བབ། སྙན་ཐོ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་ངོ་20་རིང་གི་དཔལ་འབྱོར་གནས་བབ་ཇི་ཡིན་གསལ་སྟོན་ཞུས་ཡོད། དཔལ་འབྱོར་གནས་བབ་ཞེས་པ་དེ་གཞུང་མཛོད་དང་དབུས་སའི་ལས་ཁུངས་སོ་སོའི་སྤྱི་བཏང་ངམ་རང་བདག་མ་དངུལ་དང་། ལས་འཆར་རོགས་དངུལ་ལྷག་འདེད། སྒྱུར་ཁེའི་ཁ་དབང་བཅས་ལ་གོ་དགོས། དཔལ་འབྱོར་གནས་བབ་ནང་རྩིས་འགོ་ལྔ་རུ་དབྱེ་བ་སྟེ། དང་པོ། སྔོན་རྩིས་མ་དངུལ། གཉིས་པ། གཏན་འཇགས་མ་དངུལ། གསུམ་པ། ཟུར་བཀོལ་སྤྱི་བཏང་མ་དངུལ། བཞི་པ། ལས་འཆར་རོགས་དངུལ་ལྷག་འདེད། ལྔ་པ། སྒྱུར་ཁེའི་ཁ་དབང་མ་གནས་བཅས་ཡིན། འདས་ལོ་20་རིང་གི་ལས་ཁུངས་མ་ལག་གི་རྩིས་ལོ་སོ་སོའི་དཔལ་འབྱོར་གནས་བབ་ཟུར་ཡོད་ལྟར་ཡིན། ཟུར་མཚམས་དང་པོ་ལ་གཟིགས་རོགས་གནང་། རྩིས་ལོ་2003་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་གཏན་འཇགས་ཟུར་བཀོལ་སྤྱི་བཏང་མ་དངུལ། ལས་འཆར་མ་དངུལ་ལྷག་འདེད། སྒྱུར་ཁེའི་ཁ་དབང་མ་གནས་བཅས་བསྡོམས་འབོར་ཧིན་སྒོར་ས་ཡ་1358་དང་3 འབུམ་4 ཁྲི་ཡོད་ཐོག 2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་1141་དང་སྒོར་འབུམ་8་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་2500་དང་3 འབུམ་2་ཁྲི་བྱེད་ཀྱི་འདུག་པ། འདས་ལོ་ལོ་10འི་ནང་འཕར་འབབ་བརྒྱ་ཆ་84་དང་གྲངས་ཆུང་ཀླད་ཀོར་7་ཆགས་ཀྱི་འདུག་དེའི་ཐོག་2011-12-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་4898་དང་2 འབུམ་6་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་ཁྱོན་བསྡོམས་ཧིན་སྒོར་ས་ཡ་7398་དང་5 འབུམ་8་ཁྲི་བྱེད་ཀྱི་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་195་དང་གྲངས་ཆུང་90་བྱེད་ཀྱི་འདུག་སྤྱི་ཡོངས་དཔལ་འབྱོར་གནས་བབ་དེ་ལྟར་འཕར་དགོས་པའི་རྒྱུ་མཚན་ནི། དང་པོ། སྤྱིར་ཕྱི་ནང་གི་རོགས་དངུལ་དང་ཡོང་འབབ་མང་དུ་ཕྱིན་ཡོད་པ་དང་དུས་མཚུངས་སུ་ཡུལ་ཐང་འཕར་ཏེ་དངུལ་གྱི་རིན་ཐང་ཆུང་དུ་འགྲོ་བཞིན་ཡོད་པ། གཉིས་པ། སྔོན་རྩིས་མ་དངུལ་འཕར་དགོས་པའི་རྒྱུ་མཚན་གཙོ་བོ་ནི་ལོ་ལྟར་རྒྱུན་གྲོན་དང་དམིགས་བསལ་བཀའ་འཁྲོལ་རྩིས་ཁོངས་ནས་འགྲོ་གྲོན་བསྲི་ཚགས་སམ་དངོས་སུ་བེད་སྤྱོད་བྱེད་མ་ཐུབ་པའི་དབང་གིས་དེ་ཉིད་སྔོན་རྩིས་མ་དངུལ་འཕར་རྐྱེན་ཞིག་ཆགས་ཡོད། གསུམ་པ། ཟུར་བཀོལ་སྤྱི་བཏང་མ་དངུལ་འཕར་དགོས་པ་ནི། རོགས་དངུལ་མང་དུ་ཕྱིན་པ་དང་བསྟུན་ལས་ཁུངས་སོ་སོའི་ལས་བྱེད་ཀྱི་གླ་ཕོགས་ལས་འཆར་ཁག་གི་རོགས་དངུལ་ནས་རག་ཐབས་འབད་བརྩོན་དང་། རོགས་ཚོགས་ནས་འཛིན་སྐྱོང་གི་བརྒྱ་ཆ་ལས་ཁུངས་སོ་སོའི་རྒྱུན་གྲོན་ལ་ཕེབས་པའི་བདག་ཉར། ལས་འཆར་རོགས་དངུལ་ཕྱིར་སློག་མི་དགོས་པ་དང་བེད་སྤྱོད་མ་དགོས་པ་རིགས། སྒྲིག་མཐུན་མ་དངུལ་ལ་ཕན་པའི་ཁ་སྒྱུར་བྱེད་རྐྱེན་ཡིན། བཞི་པ། ལས་འཆར་མ་དངུལ་ལྷག་འདེད་འཕར་དགོས་པའི་རྒྱུ་མཚན་ནི་རོགས་དངུལ་མང་དུ་ཕྱིན་པ་དང་། རོགས་དངུལ་ལོ་རང་དགར་ནང་བེད་སྤྱོད་བཏང་མ་ཐུབ་པའི་རྐྱེན་གྱིས་བྱུང་ཡོད། ལྔ་པ། ཟུར་བཀོལ་སྒྱུར་ཁེའི་ཁ་དབང་མ་གནས་འཕར་དགོས་པའི་རྒྱུ་མཚན་ནི་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་དགོས་མཁོར་གཞིགས་པའི་འཛུགས་སྐྲུན་ལས་གཞི་མང་དུ་ཕྱིན་པའི་རྐྱེན་གྱིས་ཆགས་ཡོད། འདས་པའི་ལོ་ངོ་20འི་རིང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཁྱོན་ཡོངས་ནས་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་འབུལ་འབབ་ཆ་སྙོམས་ཀྱི་བརྒྱ་ཆ་9་ཚེག་གྲངས་ཆུང་11་མ་གཏོགས་ལོན་གྱི་མེད་པ་དང་། དུས་ད་ལྟའང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་བརྒྱ་ཆ་90་དང་གྲངས་ཆུང་ཚེག་89་ཙམ་གྱི་ཡོང་འབབ་ཕྱི་ནང་གི་གཞུང་སྒེར་ལ་བརྟེན་དགོས་ཡོད། འདས་ལོ་20འི་རིང་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་འབུལ་འབབ་ལོ་རེའི་འཕར་འབབ་དང་དེའི་བརྒྱ་ཆ་བཅས་ཟུར་འབུལ་ཟུར་མཚམས་གཉིས་པ་ནང་ཞུས་ཡོད། ལྔ་པ། མ་དངུལ་གྱི་གནས་བབ། མ་དངུལ་ཞེས་པ་དེ་གཞུང་མཛོད་དང་དབུས་སའི་ལས་ཁུངས་སོ་སོའི་རང་བདག་གི་དངུལ་ལ་གོ་དགོས། མ་དངུལ་རྣམས་རྩིས་འགོ་གསུམ་དུ་དབྱེ་བ་སྟེ། དང་པོ། སྔོན་རྩིས་མ་དངུལ། སྔོན་རྩིས་མ་དངུལ་ཟེར་ཡ་འདི་དཔལ་འབྱོར་ལས་ཁུངས་ལ་མ་གཏོགས་ཡོད་མ་རེད། གཏན་འཇགས་མ་དངུལ། གཏན་འཇགས་མ་དངུལ་འདི་གཙོ་བོ་དཔལ་འབྱོར་ལས་ཁུངས་བྱས། ཨ་ནི་དེའི་ནང་ནས་ལྷན་ཁང་སོ་སོ་སོ་ལ་ཡང་ དངུལ་ཉུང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 ་དེ་འདྲ་ཡོད་རེད་ཞེས་ཞུ་ཡ་ཡིན། གསུམ་པ་དེ་ཟུར་བཀོལ་སྤྱི་བཏང་མ་དངུལ་བཅས་ཡིན། འདས་ལོ་20་རིང་གི་ལས་ཁུངས་མ་ལག་གི་རྩིས་ལོ་སོ་སོའི་མ་དངུལ་གནས་སྟངས་ཟུར་ཡོད་ལྟར་ཡིན། ཟུར་འཛར་གསུམ་པའི་དང་པོ་ལ་གཟིགས་རོགས་གནང་། ཕྱི་ལོ་2023་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་གཏན་འཇགས་ཟུར་བཀོལ་སྤྱི་བཏང་མ་དངུལ་བསྡོམས་འབོར་ཧིན་སྒོར་ས་ཡ་495་དང་སྒོར་འབུམ་5་ཁྲི་ཡོད་ཐོག་2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་631་དང་འབུམ་1་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་1027་དང་5་ཁྲི་བྱེད་ཀྱི་འདུག་པ། འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་127་དང་གྲངས་ཆུང་25་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་3905་དང་གྲངས་འབུམ་4་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་ཁྱོན་ཧིན་སྒོར་ས་ཡ་5032་དང་གྲངས་འབུམ་9་ཁྲི་ཆགས་འདུག་འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་346་དང་54་ཆགས་ཀྱི་འདུག་གྲངས་ཆུང་། ཅ། ལས་འཆར་མ་དངུལ་ལྷག་བསྡད། དབུས་སའི་ལས་ཁུངས་སོ་སོའི་ལས་འཆར་མ་དངུལ་ཞེས་པ་དེ་དེབ་སྐྱེལ་ཡོད་པའི་ལས་ཁུངས་ཁག་ནས་ལས་གཞིའི་ཆེད་དམིགས་བཀར་རོགས་དངུལ་ཐབས་འཚོལ་ཞུས་ཏེ་ལས་གཞི་ལག་བསྟར་ཟིན་པའི་རོགས་དངུལ་ལྷག་བསྡད་དམ། ལས་འཆར་འགྲོ་བཞིན་པའི་རོགས་དངུལ་འབྱོར་སོན་བྱུང་བར་རྗེས་ལོའི་ནང་ལག་བསྟར་ཞུ་འཆར་ཡོད་པའི་རོགས་དངུལ་ལ་གོ་དགོས། ཟུར་འཛར་3.2་ལ་གཟིགས་རོགས་གནང་། ཕྱི་ལོ་2003་ཟླ་བ་3་པའི་ཚེས་31་ཉིན་ལས་འཆར་མ་དངུལ་ལྷག་བསྡད་བསྡོམས་འབོར་ཧིན་སྒོར་ས་ཡ་561་དང་གྲངས་ཆུང་ཀླད་ཀོར་9་ཟེར་དུས་9་ཁྲི་ཡོད་ཐོག་2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་260་དང་སྒོར་འབུམ་2་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་822་དང་ཁྲི་གཅིག་བྱེད་ཀྱི་འདུག་པ། འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་46་དང་ཚེག་50་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་424་དང་སྒོར་འབུམ་5་ཁྲི་ཐོག་2023་ཟླ་བ་3་པའི་ཚེས་31་ཉིན་ཁྱོན་བསྡོམས་ཧིན་སྒོར་ས་ཡ་1246་དང་སྒོར་འབུམ་6་ཁྲི་ཆགས་འདུག་འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་51་དང་གྲངས་ཆུང་ཚེག་7་ཆགས་ཀྱི་འདུག་ཆ། སྒྱུར་བཀའི་མཁར་དབང་། དབུས་སའི་ལས་ཁུངས་སོ་སོའི་སྒྱུར་བཀའི་མཁར་དབང་ཞེས་པ་ནི། སྔོན་རྩིས་མ་དངུལ་ལམ་ལས་ཁུངས་སོ་སོར་ཡོད་པའི་སྤྱི་བཏང་མ་དངུལ་ལམ་རོགས་དངུལ་ཐབས་འཚོལ་གྱིས་སྒྱུར་བཀའི་མཁར་དབང་མཁོ་སྒྲུབ་ཞུས་ཏེ་རྩིས་ཁྲའི་ནང་མཁར་དབང་མ་གནས་གསལ་ཡོད་པ་ལ་གོ་དགོས། ཟུར་འཛར་3.3་ལ་གཟིགས་རོགས་གནང་། ཕྱི་ལོ་2003་ཟླ་བ་3་པའི་ཚེས་31་ཉིན་སྒྱུར་བཀའི་མཁར་དབང་མ་གནས་བསྡོམས་འབོར་ཧིན་སྒོར་ས་ཡ་301་དང་3་འབུམ་ཡོད་ཐོག་2013་ཟླ་བ་3་པའི་ཚེས་31་བར་གྱི་འཕར་འབབ་ཧིན་སྒོར་ས་ཡ་249་དང་སྒོར་འབུམ་6་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་551་དང་2་འབུམ་6་ཁྲི་བྱེད་ཀྱི་འདུག་པ། འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་82་དང་གྲངས་ཆུང་96་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་567་དང་གྲངས་འབུམ་7་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་གྱི་ཁྱོན་བསྡོམས་ཧིན་སྒོར་ས་ཡ་1018་དང་སྒོར་འབུམ་3་ཁྲི་ཆགས་འདུག་འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་102་དང་གྲངས་ཆུང་98་ཆགས་ཀྱི་འདུག་བྱ་བ། སྔོན་རྩིས་མ་དངུལ། སྔོན་རྩིས་མ་དངུལ་ཞེས་པ་ནི་དཔལ་འབྱོར་ལས་ཁུངས་ཀྱིས་ཉར་འཇོག་བྱས་པའི་སྔོན་རྩིས་ལ་ཕན་པའི་གཞུང་མཛོད་ལ་གོ་དགོས། སྔོན་རྩིས་མ་དངུལ་ནང་འདས་པའི་མ་དངུལ་ལྷག་བསྡད་ཐོག་ལོ་རེའི་ཡོང་ཁུངས་གཙོ་བོ་བཀའ་ཤག་གིས་ཕྱི་ནས་ཐབས་ཤེས་ཞུ་དགོས་པ་དེ་ཡིན། ཕྱི་ལོ་2003་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་མ་དངུལ་གྱི་བསྡོམས་འབོར་ཧིན་སྒོར་ས་ཡ་35་འབུམ་ཡོད་ཐོག་2013་ཟླ་བ་3་པའི་ཚེས་31་ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་312་དང་7་འབུམ་9་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་343་དང་2་འབུམ་9་ཁྲི་བྱེད་ཀྱི་འདུག་པ། འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་1025་དང་གྲངས་ཆུང་54་ཆགས་ཀྱི་འདུག་དེའི་ཐོག་2012-13་ནས་2022-23་བར་གྱི་འཕར་འབབ་ཧིན་སྒོར་ས་ཡ་2243་དང་3་འབུམ་4་ཁྲི་བསྡོམས། 2023་ཟླ་བ་3་པའི་ཚེས་31་ཉིན་སྔོན་རྩིས་མ་དངུལ་ཁྱོན་བསྡོམས་ཧིན་སྒོར་ས་ཡ་2586་དང་གྲངས་འབུམ་3་ཁྲི་ཆགས་འདུག་འདས་ལོ་10་འི་ནང་འཕར་འབབ་བརྒྱ་ཆ་653་དང་4་འབུམ་8་ཁྲི་ཆགས་ཀྱི་འདུག་གཟིགས་བདེའི་ཆེད་རྩིས་ལོ་སོ་སོའི་སྔོན་རྩིས་མ་དངུལ་འཕར་འབབ་བརྒྱ་ཆ་རྩིས་འཁོར་ཞུས་ཡོད། ཟུར་འཛར་བཞི་པ། འདས་པའི། ཟུར་འཛར་བཞི་པ་ལ་གཟིགས་རོགས་གནང་། འདས་པའི་ལོ་20་རིང་གི་རྒྱུན་གྲོན་དང་དམིགས་བསལ་འགྲོ་གྲོན་བཀའ་འཁྲོལ་དང་དངོས་སོང་གི་གནས་སྟངས་ཟུར་འབུལ་ལྟར་ཡིན། ད་འདི་དངོས་ཡོད་གནས་ཚུལ་འདི་རེད། དངོས་ཡོད་ད་ལོ་གཅིག་ནང་ལ་བཀའ་འཁྲོལ་ག་ཚོད་ཐོན་པའི་འདིའི་འོག་ནས་ཨ་ནི་འགྲོ་སོང་གང་ ཕྱིན་པ་དེ་རེད། གཞུང་ཚང་ལྔ་པ་ལ་གཟིགས་རོགས་གནང་། འདས་ལོ་20ནང་སྔོན་རྩིས་བཀའ་འཁྲོལ་ལས་དངུལ་སོང་ཐན་ཧིན་སྒོར་ས་ཡ་2663་305ཁྲི་བེད་སྤྱོད་གཏོང་ཐུབ་མེད་པའམ་ཁྲིམས་སྒྲིག་དང་མཐུན་པའི་གསོག་འཇོག་ཞུས་ཡོད་པས་སྔོན་རྩིས་མ་དངུལ་འཕར་ཆ་ཕྱིན་ཡོད། ཉ་པ། གཏན་འཇགས་མ་དངུལ། གཏན་འཇགས་མ་དངུལ་འདི་བཞིན་ཕྱི་ལོ་1995ཙམ་ནས་འགོ་འཛུགས་ཞུས་ཤིང་། སྐབས་དེ་དུས་དངུལ་ཁང་སྐྱེད་འབབ་གང་འཚམ་ཡོད་པས། གཏན་འཇགས་མ་དངུལ་སྤུངས་གསོག་གིས་སྐྱེད་འབབ་ནས་གཞུང་གྲོན་གཏོང་དམིགས་སུ་གཏན་འཇགས་མ་དངུལ་བཙུགས་པ་རེད་དེ། རྒྱ་གར་གྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཏེ་སྐྱེད་ཀ་ཆུང་དུ་འགྲོ་མུས་གནས་སྟངས་འོག་ཐོག་མའི་དམིགས་ཡུལ་གཞིར་བཟུང་ཡོང་དཀའ་ཡང་། གཏན་འཇགས་མ་དངུལ་ལ་ཕན་པའི་ལོ་ལྟར་བོད་མིར་ཤ་ཚ་ཅན་གྱི་བོད་དོན་རྒྱབ་སྐྱོར་བ་ཁག་གིས་ལག་དེབ་དངུལ་འབུལ་འབུལ་འབབ་དང་ཚོང་འབུལ་ཞལ་འདེབས་མ་དངུལ་ཐོག་སྣོན་བཞིན་པ་དང་། མ་དངུལ་འདི་ཡི་སྐྱེད་འབབ་སྔོན་རྩིས་ལ་ཕན་པ་ལོ་ལྟར་འཆར་འབུལ་ཞུ་བཞིན་ཡོད། གཏན་འཇགས་མ་དངུལ་ཐོག་མ་འཛུགས་སྐབས་ཧིན་སྒོར་ས་ཡ་10མ་རྩ་ཡིན་ཞིང་། ཕྱི་ལོ་2003ཟླ་བ་3པའི་ཚེས་31ཉིན་གཏན་འཇགས་མ་དངུལ་ཧིན་སྒོར་ས་ཡ་64དང་བདུན་འབུམ་བདུན་ཁྲི་ཡིན་པ་དང་། 2013ཟླ་བ་3པའི་ཚེས་31བར་ལོ་10འི་རིང་ཧིན་སྒོར་ས་ཡ་136དང་གྲངས་ཆུང་66གྲངས་འབུམ་དྲུག་ཁྲི་འཕར་ཏེ་ཧིན་སྒོར་ས་ཡ་201དང་བཞི་འབུམ་གསུམ་ཁྲི་ཆགས་འདུག་འཕར་འབབ་བརྒྱ་ཆ་210དང་གྲངས་ཆུང་99བྱེད་ཀྱི་འདུག་དེའི་ཐོག་2023ཟླ་བ་3པའི་ཚེས་31བར་ཧིན་སྒོར་ས་ཡ་113དང་དགུ་འབུམ་གཅིག་ཁྲི་འཕར་ཆ་བསྣན་ཏེ། གཏན་འཇགས་མ་དངུལ་ཁྱོན་བསྡོམས་ཧིན་སྒོར་ས་ཡ་315དང་གསུམ་འབུམ་བཞི་ཁྲི་ཡི་འཕར་འབབ་བརྒྱ་ཆ་56དང་ལྔ་འབུམ་ལྔ་ཁྲི། གྲངས་ཆུང་55བྱེད་ཀྱི་འདུག་འདས་ལོ་20རིང་གི་གཏན་འཇགས་མ་དངུལ་གནས་སྟངས་དང་འཕར་འབབ་བརྒྱ་ཆ་བཅས་གཟིགས་བདེ་སླད་ཟུར་འཛར་དྲུག་པ་ནང་ལ་ཕུལ་ཡོད། ལྟ་བ། སྤྱི་བཏང་ཟུར་བཀོལ་སྤྱི་བཏང་མ་དངུལ། མ་དངུལ་འདི་དབུས་སའི་ཟུར་བཀོལ་རྩིས་ཁོངས་སུ་ཡོད་པའི་ལོ་མང་རིང་ལས་འཆར་ཁག་གི་དངུལ་ལག་དང་དེའི་སྐྱེད་འབབ། འཛིན་སྐྱོང་བརྒྱ་ཆ་དང་ཞལ་འདེབས། གཞན་ཙག་རྩིས་བཅས་ནས་གསོག་འཇོག་བྱས་པའི་དངུལ་འབབ་ཡིན། མ་དངུལ་འདི་དག་ལས་ཁུངས་སོ་སོའི་རང་བདག་མ་དངུལ་ཡིན་པར་སོང་རྒྱུན་གྲོན་དང་རོགས་དངུལ་མེད་པའི་ལས་འཆར་ཁག་ལ་འགྲོ་གྲོན་གཏོང་བཞིན་ཡོད། རྩིས་ལོ་2009-10ནས་ལས་ཁུངས་སོ་སོའི་མ་དངུལ་ནས་གོང་གསལ་འགྲོ་གྲོན་བཏང་བ་ལ་བརྟེན་ནས་ཡུལ་ཐང་འཕར་འབབ་ལྟར་མ་དངུལ་འཕར་འབབ་དེ་ཙམ་བྱུང་མི་འདུག་བསྡོམས་འབོར་འདིའི་ནང་ནང་སྲིད་དང་འཕྲོད་བསྟེན། ཤེས་རིག་བཅས་ཀྱི་ས་གནས་ལས་ཁུངས་ཁག་གི་ཟུར་བཀོལ་ཡང་ཚུད་ཡོད། ཕྱི་ལོ་2003ཟླ་བ་3པའི་ཚེས་31ཉིན་ཟུར་བཀོལ་སྤྱི་བཏང་མ་དངུལ་ཁྱོན་བསྡོམས་ཧིན་སྒོར་ས་ཡ་400དང་གྲངས་འབུམ་བརྒྱད་ཁྲི་ཡོད་ཐོག་2013ཟླ་བ་3པའི་ཚེས་31བར་ལོ་10འི་རིང་འཕར་འབབ་ཧིན་སྒོར་ས་ཡ་181དང་གྲངས་འབུམ་ལྔ་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་582དང་གསུམ་འབུམ་གསུམ་ཁྲི་བྱེད་ཀྱི་ཡོད་པས་འཕར་འབབ་བརྒྱ་ཆ་45དང་34གྲངས་ཆུང་34བྱེད་ཀྱི་འདུག་དེའི་ཐོག་2023ཕྱི་ཟླ་3པའི་ཚེས་31བར་ལོ་10འི་རིང་ཧིན་སྒོར་ས་ཡ་1548དང་གསུམ་འབུམ་དགུ་ཁྲི་བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་2130དང་བདུན་འབུམ་ཉི་ཁྲི་ཆགས་པ་དེའི་འཕར་འབབ་བརྒྱ་ཆ་265དང་གྲངས་ཆུང་89བྱེད་ཀྱི་འདུག་ཟུར་བཀོལ་སྤྱི་བཏང་མ་དངུལ་བསྡོམས་འབོར་ཧིན་སྒོར་ས་ཡ་2120དང་བདུན་འབུམ་ཉི་ཁྲི་ནས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དེབ་སྐྱེལ་སྒྲིག་འཛུགས་བཞིའི་ནང་ཧིན་སྒོར་ས་ཡ་730དང་བརྒྱད་འབུམ་གཅིག་ཁྲི་ཡོད་པ་དང་། དེ་འཕྲོས་ཧིན་སྒོར་ས་ཡ་1399དང་གྲངས་ཆུང་91ནང་ནས་དབུས་དང་ཁྱབ་ཁོངས་ཁག་གཅིག་གི་ཟུར་བཀོལ་མ་དངུལ་ཧིན་སྒོར་ས་ཡ་1152དང་བཞི་འབུམ་དགུ་ཁྲི་དང་། ཕྱོགས་བསྡོམས་མ་དངུལ་དུ་མ་ཚུད་པའི་ནང་སྲིད་དང་འཕྲོད་བསྟེན་ཁྱབ་ཁོངས་ཀྱི་ཟུར་བཀོལ་མ་དངུལ་ཧིན་སྒོར་ས་ཡ་247དང་གྲངས་ཆུང་42བྱེད་ཀྱི་འདུག་ཟུར་འཛར་བདུན་པ་ནང་གསལ་ཡོད། དབུས་ལས་ཁུངས་ཆེ་ཁག་སོ་སོའི་ཟུར་བཀོལ་སྤྱི་བཏང་མ་དངུལ་ཁོངས་ཆོས་རིག་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་69དང་གཅིག་འབུམ་གཅིག་ཁྲི་དང་། འཕྲོད་བསྟེན་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་64དང་བརྒྱད་འབུམ་བདུན་ཁྲི། ཤེས་རིག་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་འདི་ས་ཡ་10ནང་ལོགས་ནས་ཞུ་ཡ་ས་ཡ་69དང་བདུན་འབུམ་བཞི་ཁྲི། ཤེས་རིག་ཁྱབ་ཁོངས་སམ་བྷོ་ཊ་མ་དངུལ་སྒོར་འདི་ལས་ས་ཡ་10རུ་ནང་ཞུ་ཡ་ཡིན། གོང་གི་མེད་པ་ཆེ། ས་ཡ་269དང་བཞི་འབུམ་གསུམ་ཁྲི་ཆགས་ཀྱི་འདུག་ནང་སྲིད་ལས་ཁུངས་ཀྱིས་རྩིས་ལོ་2016-17ནས་བཟུང་གནས་ཡུལ་གཞུང་གིས་ཧིན་སྒོར་ས་ཡ་80གསོལ་སྩལ་གནང་བ་ནས་བཟུང་མ་དངུལ་འཕར་ཏེ་2023ཕྱི་ཟླ་3པའི་ཚེས་31བར་ཧིན་སྒོར་ས་ཡ་257དང་བཞི་འབུམ་དགུ་ཁྲི་ཡིན་འདུག་པ་དང་། ཕྱི་དྲིལ་ལས་ཁུངས་ཀྱི་མ་དངུལ་ཧིན་སྒོར་ས་ཡ་5དང་གསུམ་འབུམ་ལས་མེད་པ་དང་། ཁྱབ་ཁོངས་དོན་ཁང་ཚང་མའི་མ་དངུལ་བསྡོམས་ཧིན་སྒོར་ས་ཡ་415དང་གཅིག་འབུམ་དྲུག་ཁྲི་བྱེད་ཀྱི་འདུག་དོན་ཁང་སོ་སོའི་མ་དངུལ་གནས་སྟངས་ཟུར་གསལ་ལྟར་ཡིན། དོན་གཅོད་ཁག་དེ་གའི་དེའི་ཟུར་འཛར་བརྒྱད་པ་ནང་ལ་གཟིགས་རོགས་གནང་། དབུས་སྣེ་ལེན་ཁང་དང་ཁྱབ་ཁོངས་ཡན་ལག་ཁག་གི་མ་དངུལ་ཧིན་སྒོར་ས་ཡ་1དང་ 3,800,000་ལས་ལྷག་མེད། ཚོགས་པ་དེབ་སྐྱེལ་བྱས་པའི་སྒྲིག་གཞི་ལྟར་ལོ་རེའི་ཡོང་འབབ་ནས་བརྒྱ་ཆ་85་ལོ་དེ་གའི་རིང་འགྲོ་སོང་བཏང་ཟིན་པ་དགོས། ཅི་སྟེ་ལོ་རང་དགར་ནང་འགྲོ་གྲོན་གཏོང་ཐུབ་མེད་ཚེ་ཟུར་བཅད་ཀྱིས་ལོ་ལྔའི་ནང་ཚུད་ངེས་པར་དུ་འགྲོ་གྲོན་བཏང་ཟིན་པ་དགོས་ཤིང་། དེ་ལྟར་མ་བྱུང་ཚེ་དངུལ་འབབ་དེའི་ཐོག་གཞུང་ཁྲལ་བརྒྱ་ཆ་30་འབུལ་དགོས་ཡོད་པས་ལས་ཁུངས་ལས་རེ་རེ་བཞིན་ཞིབ་འཇུག་གིས་གནས་ཡུལ་གཞུང་གི་ཁྲིམས་སྒྲིག་ལྟར་ལག་བསྟར་བྱས་དང་བྱེད་མུས་ཡིན། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་བབ་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་ཐོ་འདི་བརྒྱུད་ནས་བཀུར་འོས་སྤྱི་འཐུས་རྣམ་པ་དང་རྒྱ་ཆེ་མང་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དངོས་ཡོད་དཔལ་འབྱོར་གནས་སྟངས་མཁྱེན་ཐུབ་པའི་རེ་བ་དང་བཅས། སྐབས་16པའི་བཀའ་ཤག་གི་དཔལ་འབྱོར་བཀའ་བློན་ནས་2014ཟླ་ཚེས་ལ། 2024ཟླ་ཚེས་ལ། ནང་གསེས་ལས་རིམ་ལྔ་པ། གོང་གསལ་སྙན་ཐོའི་ཐོག་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་28པ། ཕྱི་ཚེས་27གྱི་ལས་རིམ་ཁོངས་ནས་འདུག་གྲོས་འཆར་འདོན་མཁན་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་28པ། གཞུང་འབྲེལ་གྲོས་ཆོད་གྲོས་འཆར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2022-23ནས། 2023། 2023ནས་2022-23བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་སྙན་སྒྲོན་གནང་བར་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2024ཟླ་3པའི་ཚེས་27ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྒྱ་དོན་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་28པ་གཞུང་འབྲེལ་གྲོས་འཆར་ལ་རྒྱབ་སྐྱོར་ཞུས་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མི་མང་སོ་སོ་ཚུད་པ་ཡིན། འདིའི་ཐོག་ནས་སྤྱི་ཡོངས་ཀྱི་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2002-2003ནས་2022-2023བར་གྱི་དཔལ་འབྱོར་གྱི་གནས་སྟངས་སྙན་ཐོ་དེ་འདུག་སེ་དཔལ་འབྱོར་བཀའ་བློན་ནས་ལས་ཁུངས་ལ་ཕེབས་གནང་བ་དང་། ད་ག་ནང་བཞིན་སྙན་ཐོའི་ནང་ལོགས་ལ་ཡ་འདུག་སེ་ཁ་གསལ་པོ་གོ་བདེ་པོ་དཔེ་མ་སྲིད་པ་ཡག་པོ་ཅིག་བྱུང་འདུག་ཟེར་ནས་བསྔགས་བརྗོད་ཞུ་ཡ་དང་མཉམ་དུ། དེ་ནས་ངས་འདི་གཅིག་ཞུ་འདོད་བྱུང་། ད་ད་ལྟ་ང་ཚོ་དཔལ་འབྱོར་དང་པོ་ནས་འགོ་བཙུགས་ཡག་གི་བྱུང་རིམ་གྱི་ནང་ལོགས་ལ་ཡ། འབྲས་ལྗོངས་ཆོས་བརྒྱུད་ལ་ཕུལ་བའི་གསེར་དངུལ་གྱི་གནས་སྟངས་འདི་ད་ད་ལྟ་སྔས་མ་ང་ཚོ་སྙན་ཐོ་དང་འབྲེལ་བའི་ཐོག་ནས་ངས་དེ་དུས་དྲི་བ་ཅིག་ཞུས་པ་ཡིན། དེ་དུས་དཔལ་འབྱོར་བཀའ་བློན་མཆོག་ག་རེ་གསུང་གི་འདུག་ལབ་ན། ད་འདིའི་གནས་སྟངས་འདི་དཔེ་མ་སྲིད་རྙོག་དྲ་ཚ་བོ་རེད། ཁ་གསལ་པོ་ལོ་རྒྱུས་གང་ན་མི་འདུག་ད་འདིའི་ཐོག་ལ་དཔེ་ཞིབ་འཇུག་འདྲ་བོ་བྱས་ཡོད་ན་འབུམ་རམས་པ་ཐོན་ན་ཐོན་ས་གི་གནས་སྟངས་ཅིག་འདུག་ཟེར་ནས་འདི་བཀའ་ཅིག་གནང་སོང་། ཡིན་པ་ཡིན་ན་ཡང་ལྷ་སྲས་རྒྱ་ལོ་དོན་གྲུབ་ཀྱི་དེའི་གནས་སྟངས་དང་འབྲེལ་བའི་གི་ལོ་རྒྱུས་ཅིག་འདུག་དེའི་ནང་ལོགས་ལ་སྤྱིར་བཏང་གི་ཆ་ནས་གསལ་བོ་མང་པོ་ཅིག་བྲིས་འདུག་ད་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པར་གང་ལྟར་ཁ་གསལ་བོ་ཅིག་བྲིས་འདུག་འདི་དཔལ་འབྱོར་བཀའ་བློན་གྱིས་གཟིགས་ཡོད་དམ་མེད། ཨ་ནི་དེ་ནས་སྤྲོས་པའི་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཁ་གསལ་པོ་ཅིག་དཔལ་འབྱོར་ད་ད་ལྟ་འདི་ཕྱི་གསལ་ནང་གསལ་གྱི་དེབ་ཡག་པོ་ཞེ་པོ་ཅིག་བཏོན་པ་ནང་བཞིན་ཅིག་དེ་ཡིན་པ་ཡིན་ན་ཡང་ཅིག་ཁ་གསལ་པོ་ཅིག་སྟོན་ཐུབ་ཡག་གི་ཡང་ཅིག་མ་འོངས་པ་དེ་འདྲ་སྟོན་ཐུབ་ཡག་གི་རེ་བ་འདྲ་བོ་དང་ཨ་ནི་དེ་འདྲ་གི་གནས་བབ་ཅིག་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་ཞུ་ཡ་མེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གི་རྩིས་ལོ་2023ནས་2022-23བར་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་འདི་ཡག་པོ་འདུག་ཨ་ནི་དང་པོ་ཚིག་ཐོག་ནས་གཅིག་ཞུ་འདོད་བྱུང་སོང་། ཤོག་གྲངས་ལྔ་པ་དེ་ནས་ཁྱབ་པ་དེ་ལ་རྒྱུ་སྐད་ཁ་དབང་ལབ་ཡ་དེ་ལ་མོ་ཁ་ར་མཁར་ཟེར་ནས་བྲིས་བཞག་སྔོན་མ་རྒན་པ་དང་ཨ་ནི་སྔོན་མ་རྩིས་ཞིབ་སྙན་ཐོ་དེ་ཚོ་ནང་ལ་ཅིག་ཁ་རྗེ་དབང་ཐང་ཚང་མ་ལ་གོ་གི་རེད་ལབ་ནས་ཁ་གཅིག་པུ་འགྲོ་ཅིག་བྲིས་ཀྱི་འདུག་ད་དེ་ཡིན་ཡ་དེ་ང་ཚོ་གི་རྩིས་ཀྱི་འགྲོ་སྟངས་རྩིས་ཞིབ་ཀྱི་འགྲོ་སྟངས་མང་ཆེ་བ་དེ་དེང་དུས་ད་ཕྱི་ལོགས་ཀྱི་འགྲོ་སྟངས་ནས་ཚུར་བོད་ཡིག་ལ་བསྒྱུར་བ་དང་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཡོང་གི་ཡོད་ས་རེད། འདི་ལ་བྱས་ན་མཁར་ལབ་དུས་ཁང་པ་དང་དེ་ཚོ་རང་ལ་གོ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་དེ་འདྲ་ཟེར་གྱི་འདུག་དེ་གནས་བབ་དེ་ག་རེ་ཡིན་ན་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ད་ཁ་སང་ནས་ད་ཤེས་རིག་གི་མ་དངུལ་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་བྱུང་བ་རེད། ཡིན་ན་ད་འདིའི་ནང་ལ་མར་བལྟ་ཡོང་དུས། 2003-4ནས་བཟུང་སྟེ་ ཨ་ནི་ཤེས་རིག་གི་མ་དངུལ་དེ་མར་ཉམས་ཆག་ཕྱིན་བསྡད་པ་དེ་འདི་ནང་ལ་གསལ་པོ་གསལ་རྐྱང་བྱས་འདི་ནང་ལ་བྲིས་གནང་འདུག་ད་2006ནས་བཟུང་སྟེ་ང་ཚོ་ཡོད་རེད་དེ། ད་ང་ཚོ་གི་ཤེས་དང་མ་ཤེས་དང་དོ་སྣང་བྱུང་དང་མ་བྱུང་དེ་འདྲའི་གནས་སྟངས་མང་པོ་ཡིན་གྱི་རེད། དེ་ཡིན་དུས་ད་ལྟ་གཙོ་བོ་ཞུ་ཡ་དེ་ཨ་ནི་ད་བར་སྐབས་ནས་ཁོ་ཞིབ་འཇུག་ཚོགས་ཆུང་བཙུགས་ཚེ་ད་སླར་གསོ་ཟེར་ན་དེ་གནང་ཡོད་རེད་བ་ལ། དེའི་སྔོན་ནས་ཨ་ནི་དེའི་ཐོག་ལ་ཅིག་གནས་སྟངས་དེ་འདྲ་ཆགས་བསྡད་པ་དེ་ལ་ཐུགས་འཚབ་དང་དེ་འདྲ་བྱུང་འདུག་དང་མི་འདུག་དཔེ་ཆ་བཞག་ན་2009-10ནང་ལ་འཕྲོད་བསྟེན་ལས་ཁུངས་དེ་མར་ལྷུང་འདུག་དེ་དུས་ང་ཚོ་གྲོས་ཚོགས་ར་བ་རེད་འདུག་བ་ལ། གང་ལ་གང་འཚམ་བྱུང་ནས་ཨ་ནི་དམིགས་བསལ་གྱི་ལས་གཞི་དེ་ཚོ་ནང་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་མང་པོ་ཅིག་ཡང་དམིགས་བསལ་ནང་ལ་བཏང་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད་བ། དེ་ཡིན་དུས་ཨ་ནི་ཤེས་རིག་ལས་ཁུངས་ཀྱི་དེའི་ཐོག་ལ་ཅིག་གླེང་སློང་འདྲ་མང་པོ་དེ་འདྲ་བྱུང་ཡོད་དམ་མེད་དེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་འདི་ནང་ལ་གསུངས་འདུག་ང་ཚོ་སྤྱི་འཐུས་རྣམ་པ་ཡིན་པ་ཡིན་ན་འདྲ། མང་ཚོགས་ཡིན་པ་ཡིན་ན་འདྲ། ཚང་མ་ལ་ཕན་ཐོགས་དང་དེ་ཡོང་ཡག་གི་རེ་བ་ཡོད་གསུངས་པ་ནང་བཞིན། ཨ་ནི་འདི་དཔལ་ལྡན་ཚོགས་གཙོ་མཆོག་དེ་PDFཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་ཚོགས་དྲུང་ལས་ཁུངས་བརྒྱུད་ནས་གནང་ཐུབ་ན། ཨ་ནི་ཁོ་ཚང་མ་གིས་ཉི་མ་རྟག་པར་རེ་དེབ་དེ་གོ་བསྡད་ཀྱི་མ་རེད་བ། ཨ་ནི་སོ་སོའི་ཁོ་གློག་འཕྲིན་ནང་བཏང་བཞག་པ་ཡིན་ན་དེ་ཡག་པོ་འདུག་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་སྒྲིག་འཛུགས་དཔལ་འབྱོར་བཀའ་བློན་མཆོག་གི་ངོས་ནས་སྤྱིར་བཏང་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་གི་ངོས་ནས་རྩིས་ལོ་2023ནས་ཨ་ནི་2022-23བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་འདི་འདྲ་ཞིག་བཏོན་པ་དེ་ཞེ་དྲག་ཡག་པོ་འདུག་ཨ་ནི་ད་འདི་ངོས་འཛིན་བྱེད་སྟངས་དང་ཨ་ནི་བེད་སྤྱོད་གཏོང་སྟངས་གང་ཅིའི་ཐད་ནས་རྩ་ཆེན་པོ། ད་ང་ཚོའི་དཔལ་འབྱོར་གྱི་སྤྱི་ཡོངས་ཀྱི་ཅིག་དཔལ་འབྱོར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ཅིག་གནས་བབ་ལ་ཚད་འཛིན་ལ་མ་སོང་ན་དེ་བྱེད་ཡག་གི་དཀྱོགས་མཚམས་འདྲ་བོ་ཆེན་པོ་ཅིག་ཆགས་ས་རེད་བསམ་བསམ་གྱི་ཚོར་བ་ཅིག་བྱུང་སོང་། དེ་ཅིག་ཞུ་སྙིང་བྲོ་སོང་། གཉིས་པ་དེ་ལ་ད་ལྟ་འདི་ཤོག་ངོས་དྲུག་པ་གི་ནང་ལོགས་གི་ཡིན་ཡང་དེ་ཤོག་ངོས་ལྔ་པ་མགོ་དེ་ཤོག་ངོས་ལྔ་པ་གི་ནང་ལ་འདུག་བསྒྱུར་བཀོད་ཁ་དབང་ལབ་ཡ་དེ། བསྒྱུར་བཀོད་ཁ་དབང་ལབ་ཡ་དེ། ད་སྤྱིར་བཏང་འདི་ནང་ན་གསལ་གསལ་གི་འདུག་ད་ཅིག་རོགས་ཚོགས་ཁང་ནས་དངུལ་ད་སྤྱིར་བཏང་ད་ལས་འཆར་འདྲ་དེ་འདྲའི་འཛུགས་སྐྲུན་འདྲ་དེ་འདྲའི་བྱས་ནས་ཨ་ནི་དེ་གི་དེ་ལ་ད་ཁོ་ཚད་འདྲ་བོ་བཟུང་བ་རེད། དེ་ག་འདྲ་བྱས་ནས་རྒྱག་ཡོད་ན་བསྒྱུར་བཀོད་ཁ་དབང་ད་དཔེར་ན། ང་ཚོ་སྤྱིར་བཏང་གི་རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཁོ་ལོ་ལོ་མ་ར་སྐུ་སྲིད་ཀྱི་གནས་བབ་ཅིག་ཡོད་རེད། ད་དེ་གི་སྐུ་སྲིད་དེ་འདི་ནང་ལ་ག་འདྲས་བྱས་བཞག་ཡོད་རེད། དངོས་གནས་ཁོ་རྩིས་ཀྱི་འགྲོ་སྟངས་ལྟར་ཨ་ནི་རྒྱ་གར་གཞུང་གི་རྩིས་ཁྲ་གི་འགྲོ་སྟངས་ལྟར་བྱས་ནས་སྐུ་སྲིད་དེ་ཁོ་ལོ་ལོ་གི་དེ་མར་ཌི་པི་རི་སི་ཨེ་ཤན་དེ་བཅག་ནས་མཐའ་མ་གི་དེ་ལ་གཞི་བཞག་གི་ཡོད་རེད་པས། དེ་ག་འདྲས་རེད། ཡང་ག་འདྲས་སྐུ་སྲིད་དེ་ཅིག་ཡོད་པ་ཡིན་ན་དེ་ད་འདི་ནང་ལ་2002འདི་བཟུང་སྟེ་2023བར་དུ་སྐུ་སྲིད་ཀྱི་རིམ་པ་དེ་ཏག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 ་འགྲོ་ཐུབ་ཡོད་རེད་པས། ད་སྤྱི་ཡོངས་ཀྱི་རོབ་རྩིས་འདྲ་བོ་ཅིག་བྱས་ནས་སྡོམ་རྒྱག་པ་རེད། ད་མཐའ་མ་དེ་ལ་འདི་ནང་ལ་2023གི་ཟླ་3པའི་ཚེས་31ཉིན་ཨ་ནི་བསྒྱུར་བཀོད་ཁ་དབང་གི་མ་གནས་དེ་ས་ཡ་1118དང་ཨ་ནི་ཚེག་92、93ཆགས་ཀྱི་འདུག་འདི་གི་གཞི་དེ་ཨ་ནི་ག་འདྲས་བྱས་བཞག་ཡོད་རེད་ཟེར། འོ་དེ་དྲི་བ་གཅིག་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གིས་རྩིས་ལོ་2022ནས་2003། 2022ནས་2023བར་གྱི་དཔལ་འབྱོར་གྱི་གནས་བབ་སྙན་ཐོ། ད་ལྟ་དཔལ་འབྱོར་བཀའ་བློན་མཆོག་གིས་གྲོས་ཚོགས་ལ་ཡང་སྙན་སྒྲོན་གནང་བ་རེད། བྱས་ཙང་དེའི་གི་ཡིག་ཆ་དེ་ཐོག་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་གསལ་པོ་ཤེས་རྟོགས་ཐུབ་པ་དང་། དེ་ནས་ཚིག་ཡང་ཉུང་ཉུང་སྟབས་བདེ་བོ་དེ་འདྲ་ཡག་པོ་ཞེ་དྲག་བྱུང་ཤག་འདི་ཚོ་གི་ཐོག་ནས་མ་འོངས་པ་ལ་ཅིག་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་འདྲ། ད་ལྟའི་གནས་སྟངས་ལ་ང་ཚོ་གི་འགྲེལ་བཤད་དགོས་མཁན་ཞིག་ཡིན་པ་ཡིན་ན་འདྲ། སྟབས་བདེ་བོ་དང་ཕན་ཐོགས་ཆེན་པོ་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས། དེ་ནས་དཔལ་འབྱོར་བཀའ་བློན་གྱིས་དབུས་པའི་དེ་གི་འབྲེལ་ཡོད་ཡོངས་རྫོགས་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ། ང་ཚོས་དང་པོ་བཙན་བྱོལ་སྤྱི་ཚོགས་ནང་ལ་བཤད་སྟངས་མང་པོ་ཡོད་པ་གི་ནང་ནས་གཙོ་ཆེ་ཤོས་གཅིག་ལ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་མཆོག་གིས་མི་ཐོག་ནས་མི་ཐོག་བར་དུ་གསོག་འཇོག་བྱས་པའི་གི་ད་གསེར་དངུལ་དེ་ཚོ་1950ཐམ་པ་ལ་ད་ སྐྱབས་མགོན་རིན་པོ་ཆེ་གྲོ་མོ་ལ་ཆིབས་བསྒྱུར་གནང་བའི་གི་དེའི་གི་སྔ་རྗེས་ལ་ཚུར་འབྲས་ལྗོངས་ལ་ཧོར་ནས་བཞག་པའི་གནས་སྟངས་ཤིག་ཡོད། དེ་སྐོར་ལ་ངས་རྒྱས་བཤད་གང་ཞུ་གི་མེད། དེ་ཡིན་ན་གཙོ་བོ་ཆེ་ཤོས་དེ་འདིའི་ནང་ལ་གོ་སྟངས་གཅིག་དེ། རྒྱ་གར་ག་ཡན་ལ་ཁབ་ལེན་ཤོར་བ་སོགས་ལ་བརྟེན་བཙན་བྱོལ་བོད་གཞུང་གི་དཔལ་འབྱོར་གནས་བབ་ལ་དོ་ཕོག་གང་ཙམ་ཕྱིན་ཡོད་ཟེར་འདྲ་ཞིག་གསུངས་འདུག་དེ་འདྲ་དེ་ང་རང་གི་ངོས་ནས་དེ་འདྲ་ཁྱོན་བྱེད་ཀྱི་མེད། གང་ཙམ་ཞིག་གི་རྩ་བ་ཉིད་ནས་ཟེར་ཡ་ལ་བརྩི་གི་མེད། རྒྱུ་མཚན་ག་རེ་བྱས་ལབ་ན། སྤྱིར་བཏང་གི་དེ་གྲངས་ཀ་དེ་ཚོ་དེབ་དེ་འདྲའི་ནང་ལ་ཅིག་ཕྱོགས་མི་འདྲ་ནས་ཁོ་གྲངས་ཀ་འདྲ་ཡིན་ན་ཡང་གསལ་བོ་ཞེ་དྲག་ད་མ་རེད། ཡང་དོ་པོ་ཅིག་ཡོད་རེད་ལབ་མ་གཏོགས་དེ་ལ་ག་རམ་ག་ཚོད་ཡོད་རེད། ཀི་ལོ་ག་ཚོད་ཡོད་རེད། དེ་འདྲའི་གི་སྐད་ཆ་ད་མི་འདུག་སྟེ། གང་ལྟར་དོ་པོ་འདི་འདྲ་ཡོད་རེད་ཟེར་དེ་འདྲའི་མང་པོ་དེབ་དེ་འདྲའི་སྐབས་དེ་དུས་ཀྱི་བྲིས་བཞག་རྒྱུ་གི་གཞུང་གི་ཡིག་ཆ་དེ་འདྲའི་མཐོང་མྱོང་། དེ་འདྲའི་དེབ་དཀོན་པོ་དེ་འདྲ་འདུག་ད་བསྡོམས་ནས་བརྒྱབ་ནས་བཤད་ཡ་ལ་ཡ། སྔོན་མ་སྤྱི་འཐུས་ཚོགས་གཙོ་མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་ལ་གསུངས་བཞག་རྒྱུ་ཅིག་གི་ནང་ལ་སྐབས་དེ་དུས་ཀྱི་གསེར་དངུལ་དེ་ཚོ་ད་ལྟ་ཡོད་ན། ང་རང་ཚོ་གི་བཙན་བྱོལ་བོད་གཞུང་གི་ཙམ་མ་ཡིན་པའི་གི་མངའ་སྡེ་ཅིག་གི་ས་ཆ་ཡོངས་རྫོགས་ཉོས་ནས་བསྡད་ཡིན་ན་ང་ཚོ་བསྡད་ཐུབ་ཡག་གི་གནས་སྟངས་ཤིག་ཡོད་རེད། ད་ཡིན་ན་ད་དེ་ཚོ་དེའི་བར་དུ་ཆུད་ཟོས་འགྲོ་བཞག་དང་ཧ་ཅང་ཕངས་པོ་རེད་ལབ་ཡོད་དེ། ང་ཚོ་དཔལ་འབྱོར་གྱི་གནས་བབ་ལ་དོ་ཕོག་གང་ཙམ་ཆེ་ཡོད་ཟེར་ཙམ་ཞིག་གི་ཚིག་མི་འདུག་ཧ་ཅང་གི་ང་ཚོ་སྐབས་དེ་དུས་རྐང་པ་ས་ལ་བཙུགས་ཐུབ་དང་མ་ཐུབ་པའི་གནས་སྟངས་ཀྱི་ཐོག་ནས་བཤད་ཡོང་དུས། དེ་ཧ་ཅང་གི་དཀའ་ངལ་ཅིག་དོ་ཕོག་ཆེན་པོ་སོང་ཡོད་པ་ཙམ་དུ་མ་ཟད་པའི། ང་ཚོའི་མི་ཚེ་མི་རབས་དེ་ཡང་མི་ཐོག་གཅིག་མ་ཡིན་པའི་དཔལ་ལྡན་ད་ལྟ་དགའ་ལྡན་ཕོ་བྲང་ཆེན་པོ་གི་མི་ཚེ་མི་རབས་རྦད་དེ་མི་ཐོག་མང་པོ་ལ་གསོག་བཞག་རྒྱུ་གི་ང་ཚོ་གི་རྒྱུ་ནོར་དེ་གསེར་དངུལ་ལ་བསྒྱུར་ནས་དེ་འདྲའི་གི་དེ་བར་དུ་བག་མེད་ཆུད་ཟོས་འགྲོ་བཞག་པ་དེ་ཕངས་པོ་ཞེ་པོ་ཅིག་བྱུང་ཡོད་རེད། དེའི་སྐོར་དེ་བྱེད་ཐུབ་ངེས་བཞིན་པ་དངོས་གནས་བསྐྱར་ཞིབ་ཀྱི་ཐོག་ནས་མ་འོངས་པ་ལྟ་ས་ཡོད་དགོས་དེ་གལ་ཆེན་པོ་འདུག་བསམ་འདུག་ག་རེ་བྱས་ལ་དེ་ང་ཚོ་གི་ད་ཚུར་ལེན་ཐུབ་ཡ་དང་མི་ཞིག་ལ་ཅིག་སྐྱོན་འཛུགས་བྱེད་ཡ་གི་གནས་སྟངས་མ་རེད་དེ། ང་ཚོ་འདི་ཤེས་རྟོགས་དགོས་དེ་གལ་ཆེན་པོ་ཞིག་འདུག་བསམ་འདུག་དྲང་ཕྱོགས་ལྡོག་ཕྱོགས་མང་པོ་ལ་ཡིག་ཆ་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་གནད་འགག་ཆེན་པོ་འདུག་བསམ། དེ་ད་དེབ་ཐེར་ནང་ལ་འཁོད་ཡ་གཅིག་པོ་བྱས་ཏེ་བྱས་ཡིན། དེ་ནས་སྤྱི་ཡོངས་ཀྱི་ང་ཚོའི་སྔོན་རྩིས་ཀྱི་ད་འདི་གི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་འདི་འདྲ་བཏང་ཡོང་དུས། དུས་ཚོད་ཀྱི་ད་ལོ་10་10་དེ་འདྲའི་བྱས་འདི་འགྲོ་ལ་སྐབས་རེ་སྐབས་རེ་84%་དང་ཡང་སྐབས་རེ་195%་འཕར་ཡ་དང་། སྐབས་རེ་347%་ཟེར་ཡ་དང་ད་དེ་འདྲའི་གི་འཕར་ཆ་ཆེན་པོ་བྱུང་ཤག་བྱས་ཙང་དེ་དུས་ཚོད་གཅིག་གི་མ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་འདི་ད་ལྟའི་ཆ་ལ་ཕྱོགས་གཅིག་ནས་བལྟས་ན་ང་ཚོ་དཔལ་འབྱོར་གནས་སྟངས་ག་ལ་གང་འཚམ་འགྲིག་ཐག་ཆོད་ཅིག་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ལོ་གཅིག་གི་འགྲོ་སོང་གི་གནས་སྟངས་དེ་དང་ད་ལྟ་ང་རང་ཚོ་ལ་ཡོད་པ་གི་གནས་སྟངས་དེ་གཉིས་བསྡུར་ཡིན་པ་ཡིན་ན། ད་དུང་ང་ཚོ་གི་ཅིག་འདང་ངེས་ཀྱི་གནས་སྟངས་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ལྟོས་ས་ལྟོས་འཇོག་དང་ང་རང་ཚོ་ཁོར་ཡུག་གནས་སྟངས་མང་པོ་ཞིག་གི་ཆ་ནས་བཤད་ཡིན་ན་ཧ་ཅང་གི་ཡག་པོ་འདུག་བསམ་བསམ་གི་དེའི་ཐོག་ནས་ཅིག་དེ་འདྲའི་གི་ཚོར་བ་ཡོང་གི་འདུག་དེ་ནས་ཁོངས་གཅིག་ནས་ད་ལྟ་ང་ཚོ་འདིའི་ནང་ལོགས་ལ་ད་ལྟ་བཀོད་བསྡད་པ་ཞིག་ལ། ཤོག་གྲངས་8པ་གི་ནང་ལ་2016-17ནས་བཟུང་གནས་ཡུལ་གཞུང་གི་ཧིན་སྒོར་ས་ཡ་80་གསོལ་སྩལ་གནང་བ་ནས་བཟུང་འཕར་ཏེ་ལྷག་བཞིན་འདུག་དེའི་གི་གནས་སྟངས་དེ་ཚོའི་སྐོར་ལ་ཡང་ད་ལྟ་གསལ་ཁ་བྱེད་བདེ་དང་མི་བདེ་དང་བྱས་ན་ཡང་དཀའ་ངལ་མེད་པ་དང་དེ་འདྲའི་གི་གནས་སྟངས་དེ་ཡིན་ས་རེད། དེ་ང་རང་ངོས་ནས་སྔོན་མ་གནས་སྟངས་ག་ལ་གང་འཚམ་ཞིག་ཤེས་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་དེ་ཚོ་ཡང་གནས་སྟངས་འགྱུར་བ་ཅིག་རེད་བསམ་སྟེ་ཡག་ཕྱོགས་ལ་ངོས་འཛིན་བྱས་ནས། དེ་གཅིག་ཞུ་ཡག་གི་འདོད་པ་བྱུང་། དེ་ནས་ད་གཙོ་བོ་དེ་ཁ་ཤས་ཅིག་གིས་གསུངས་སོང་། སྒྱུར་བཀོད་མཁར་དབང་ལབ་ཡ་དེ་རེད། དེ་ང་འདྲ་ཞིག་གོ་བ་ལེན་སྟངས་དེ་ངོ་མ་ཡིན་ན་ད་ཁ་གཅིག་པོ་རེད། ཁ་རྐྱང་མཁར་དབང་ལབ་ནས་བྲིས་ཡོད་རེད། རྩིས་ཁྲ་ཚང་མ་ནང་དེའི་གི་དོན་དག་དེ་སྒྱུར་བཀའ་དང་སྒྱུར་བསྡུའི་མཁར་དབང་། སྒྱུར་བཀོད་མཁར་དབང་ལ་དེ་ལབ་དེ་ཙམ་པ་ལ། གོ་བ་དེ་མཁར་ཆེན་དབང་ཐང་ཟེར་དེ་གི་བསྡུས་ཚིག་ཡིན་པའི་སྐད་ཆ་རེད། དེ་ད་འདི་ལ་མཁར་ལབ་བཞག་ན་གོ་བ་དེ་ལེན་མི་བདེ་མི་འདུག་ད་ཕལ་ཆེར་ཁང་པ་རང་ལ་གོ་གི་འདུག་དེ་ཡིན་དུས་ཁང་པ་ལ་གོ་གི་ཡོད་ཡིན་ན་དེ་ནི་སྒྱུར་བཀའ་དང་སྒྱུར་རྩ་གི་ཐ་སྙད་དེ་བཞག་དགོས་ཡག་ཞེ་དྲག་ད་མེད་རེད་བསམ་བསམ་གྱི་འདུག་ཡིན་ན་དེ་གི་དག་ཆ་གི་ཐོག་ནས་རྩོད་པ་བརྒྱབ་ནས་འགྲིག་མི་འདུག་གང་ཡང་བཤད་ཡ་མེད། ཁྱད་པར་ད་མི་འདུག་དེ་གོ་བ་ལེན་སྟངས་ཀྱི་འགྱུར་མཚམས་འདྲ་ཞིག་ཡོད་ར། སྔོན་མ་ང་ཚོ་གི་རྩིས་དང་གནས་སྟངས་མང་པོ་ཞིག་གི་ཐོག་ལ་སྒྱུར་བཀོད་མཁར་དབང་། དེ་ནས་སྒྱུར་བསྡུའི་མཁར་དབང་ལབ་ནས་ཡོད་རེད། རྩིས་ཞིབ་ཡིག་ཆ་མང་པོ་ནང་ལ་ཡོད་རེད། རྩིས་དེ་ཡིན་དུས་ད་སྒྱུར་མཁར་དབང་ལབ་ཚར་རྗེས་ལ་ང་ཚོ་མ་འོངས་པ་ལ་མཚམས་འདི་ནས་ད་ང་ཚོ་མཁར་ཟེར་ཡ་དེ་མ་འོངས་མཁར་ར་མཁར་ལ་འགྱུར་འགྲོ་གི་རེད། མཁར་ལབ་ཚར་རྗེས་ལ་སྤྱིར་བཏང་ཁང་པ་ཆ་ཚང་ལ་མཁར་ལབ་གི་ཡོད་མེད་དེ་མི་ཤེས། ཡང་མཁར་ལབ་ཡ་དེ་ལ་དེ་ཚོ་གོ་ལེན་སྟངས་ཁ་ཁ་ཡོད་རེད་བསམ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཡིན་ན་ཡང་འགྱུར་མཚམས་འདི་ནས་སོང་བའི་སྐབས་ལ་མཁར་དབང་ཟེར་བྲིས་ན་སྒྱུར་བཀའ་དང་སྒྱུར་རྩ་གི་སྐད་ཆ་དེ་ཕལ་ཆེར་ཞེ་དྲག་དགོས་མཁོ་ཡོད་ན་མེད་ན་བསམ་བསམ་གི་རྨོངས་འཆར་ཙམ་ཞིག་བྱེད་ཡག་འདོད་པ་བྱུང་། དེ་འདྲ་དེ་ད་རྩ་བའི་འདི་གི་ཡིག་ཆ་དེ་ཁ་གསལ་བོ་དང་དེ་ཚོ་ཡོད་པ་གི་ཐོག་ལ་ གོང་དུ་ཞུས་ཡིན། དེ་ཕན་ཐོགས་པོ་དང་ཡག་པོ། ང་ཚོ་འདྲ་ཞིག་ས་གནས་ལ་འགྲོ་བའི་སྐབས་ལ་ཡང་བཤད་བདེ་བོ་དེ་འདྲའི་གི་ཡག་པོ་ཞིག་བྱུང་ཤག་དེ་བསྐྱར་དུ་དེ་ལ་ཡང་བསྔགས་བརྗོད་ཞུ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཨ་ནི་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་གནས་བབ་ཀྱི་སྙན་ཐོ་ཅིག་ད་རེས་དེ་དཔལ་འབྱོར་ལས་ཁུངས་ཀྱིས་བསྣམས་ཕེབས་པ་རེད། སྤྱི་ཡོངས་ནས་དེ་འདྲ་བསྣམས་ཕེབས་པ་ལ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་བྱས། དེ་ནང་ལོགས་ལ་ཞིབ་ཕྲ་གི་གནས་ཚུལ་མང་པོ་ཞིག་གསལ་བསྡད་ཤག་དེ་ཡང་སྤྱི་ཡོངས་ནས་ང་རང་ཚོ་གི་མི་མང་ཙམ་མ་ཟད་ང་རང་ཚོ་གྲོས་ཚོགས་ར་བ་ནང་བཞུགས་མཁན་ཚང་མ་ལ་ཐུགས་ཕན་གསོས་པའི་གི་རེ་བ་ཞུ་གི་ཡོད། སོ་སོ་ལ་ཕན་ཐོགས་པོ་བྱུང་སོང་ཞུ་ཡ་ཡིན། ད་ལྟ་ང་རང་ཚོའི་གི་དཔལ་འབྱོར་གྱི་གནས་བབ་དང་འབྲེལ་བའི་ཐོག་ནས་བྱུང་རིམ་གྱི་སྙིང་བསྡུས་དང་འབྲེལ་བྱས་ཨ་ནི་ཕྱག་སྦྲེལ་ཁ་ཤས་ཅིག་བཀའ་མོལ་བྱུང་བ་རེད། ལྷག་པར་དུ་དེ་སྔ་1950་དང་འབྲེལ་བའི་ཐོག་ནས་དེ་དུས་ཀྱི་གསེར་དངུལ་གྱི་དེ་ཚོ་ད་དངུལ་ལ་བསྒྱུར་ཡས་དང་དེ་འདྲའི་བཀའ་མོལ་འབྲེལ་བའི་ཐོག་ནས་གང་ཟག་ཅིག་མཚན་སྨོས་བྱས་དེའི་གི་བཀའ་མོལ་དེའི་གི་ཕྱོགས་གཅིག་གི་བཀའ་མོལ་དེ་དང་འབྲེལ་བའི་ཐོག་ནས་ཡང་ང་རང་ཚོས་ཀྱི་ཐུགས་སྣང་གནང་བྱས་དེ་སྙན་ཐོ་བཏོན་དགོས་ཡ་འདྲ་གསུངས་ཡོང་གི་འདུག་སོ་སོའི་ངོས་ནས་ཞུ་ཡས་ཅིག་ལ་གང་ཟག་དེ་གཅིག་པུ་ཙམ་མ་ཡིན་པ། གང་ཟག་གཞན་པའི་གི་གནད་དོན་ད་ག་རང་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་གསུངས་ཡོད་རེད། བྱས་ཙང་དེ་ལས་སྤྱི་ཡོངས་ནས་ཐུགས་སྣང་གནང་དགོས་ཡ་ཞིག་གལ་ཏེ་སྙན་ཐོ་དེ་འདྲ་བཏོན་གནང་པ་ཡིན་ན་དགོངས་པ་བཞེས་དགོས་ཡ་ཅིག་གནད་འགག་ཆགས་ཀྱི་འདུག་ཞུ་ཆོག་ཅིག་ད་ད་ལྟ་དེ་ཐད་ཀར་འབྲེལ་བ་ཆགས་ཀྱི་མི་འདུག་དེ་དེ་འཕྲོས་རུ་ཆགས་བསྡད་ཀྱི་འདུག་ད་ངས་བཀའ་འདྲི་ཞུ་དགོས་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་འདི་ཆགས་བསྡད་ཀྱི་འདུག་ད་ལྟ་གི་སྐབས་སུ་བབས་པའི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཁྱོན་ཡོངས་ནང་ལོགས་ནས་ད་ལྟ་ང་རང་ཚོ་ལ་སྤྱི་ཡོངས་ཀྱི་9.11%་ང་རང་ཚོའི་གི་དཔྱ་དངུལ་ནང་ལོགས་ནས་ཡིན་ནའི་རེད། བསྡུ་དངུལ་འབུལ་ཕབ་གཞན་ནས་ཡར་ཕེབས་ཏེ་ཆགས་ཀྱི་ཡོད་རེད། འདི་མ་གཏོགས་གཞན་པ་90.8་9་འདི་སྤྱི་ཡོངས་ནས་ང་རང་ཚོ་རོགས་ཚོགས་ནས་ཕུལ་བ་ཆགས་བསྡད་ཀྱི་ཡོད་རེད། དེ་སྔ་བཀའ་འདྲི་ཞུ་ཡས་བྱུང་སོང་། དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡས་གལ་ཁུ་ཆུ་མེད། ཞིབ་ཕྲ་ལོ་ལྟར་རེ་བཞིན་ཕེབས་བསྡད་ཡོད་རེད། ད་ལོ་ད་ག་རང་ཕེབས་བསྡད་ཤག་ངས་ད་ལྟ་བཀའ་འདྲི་ཞུ་ཡས་འདི་འདི་ཆགས་བསྡད་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་བསྡུ་དངུལ་འབུལ་འབབ་དང་འབྲེལ་བའི་ཐོག་ནས་ང་རང་ཚོ་ལ་ད་ལྟ་བར་དུ་གསལ་ཁ་བཅད་བྱུང་བ་མ་རེད། འདི་དང་འབྲེལ་བའི་ཐོག་ནས་ང་རང་ཚོས་ཞུ་བསྡད་ས་ཁོ་རང་ཚོའི་ངོས་ནས་ད་ལྟ་བར་དུ་དཔྱ་དངུལ་དེ་ཚོ་ཏག་ཏག་མ་གནང་ཡ་ཆ་ད་ཐ་ན་འདི་དང་འབྲེལ་བའི་ཐོག་ནས་གྲོས་བསྡུར་མ་གནང་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་འདིའི་ཐོག་ལ་དཔལ་ལྡན་བཀའ་ཤག་ངོས་ནས་དཔལ་འབྱོར་ལས་ཁུངས་ངོས་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་འདི་དང་འབྲེལ་བའི་ཐོག་ནས་ལྷན་ཁང་ཁག་ལ་ཡ་རང་དབང་ཅན་གྱི་ལྷན་ཁང་ཁག་ལ་ཡ་བཀའ་མོལ་གནང་ཡ་བྱུང་ཡོད་པ་ཡིན་ན། གལ་ཏེ་ཁོ་རང་ཚོ་ས་ནས་དཔྱ་དངུལ་དེ་ཚོ་ཞུ་ཐུབ་པ་ཡིན་ན་རང་བཞིན་གྱིས་ང་རང་ཚོའི་ཆ་སྙོམས་ཀྱི་བརྒྱ་ཆ་དེ་འཕར་འགྲོ་ཡ་ལ་ཏན་ཏན་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་གྱི་འདུག་དེ་ལ་ཡ་དགོངས་བཞེས་གནང་དགོས་ཡ་ཅིག་དང་ཡང་ད་ལྟའི་སྐབས་སུ་བབས་གནས་བབ་དེ་སྐོར་ལ་བཀའ་མོལ་ཡོད་པ་ཡིན་ན་ཅིག་ལྗགས་ལན་ཅིག་གནང་སྐྱོང་ཡོད་པ་ཞུ་ཡ་ཡིན། དེ་ངའི་ངོས་ནས་དོགས་འདྲི་ཡོད་པ་དེ་དཔལ་ལྡན་ཚོགས་གཙོ་མཆོག་འདི་ཆགས་བསྡད་ཀྱི་འདུག་ད་ལྟ་སྐབས་སུ་བབས་པའི་ལྷན་ཁང་འདྲ་མིན་དང་འབྲེལ་བའི་ཐོག་ནས་ཟུར་བཀོལ་སྤྱི་བཏང་མ་དངུལ་ཐོག་ལ་ཡ་ད་ལྟ་ང་རང་ཚོ་དེ་ཟུར་ཙམ་ཅིག་ཕེབས་བསྡད་ཡོད་རེད། དེ་སྔ་ང་རང་ཚོའི་གི་དཔལ་འབྱོར་ལས་ཁུངས་ངོས་ནས་ཕྱག་དེབ་ད་ག་རང་ཞིག་གནང་བ་རེད། ད་ད་ལོ་འདྲ་བོ་ཆ་བཞག་ན་2021་22་དང་22-23་གྱི་དཔྱ་དངུལ་དེ་ཡར་བསྡོམས་གནང་ཤག་ངས་བཀའ་འདྲི་ཞུ་ཡ་འདི་ཆགས་བསྡད་ཀྱི་འདུག་ད་ལྟ་བར་དུ་ད་ངས་དཔེར་བརྗོད་ཞུས་པ་ཡིན་ན། སྐབས་16་ནས་སྤྱི་འཐུས་ལ་ཡར་སླེབས་པ་ཡིན། སྐབས་16་བར་དུ་ང་རང་ཚོ་ལ་ཡ་ལོ་ལྟར་རེ་བཞིན་སྔོན་རྩིས་ཀྱི་ཕྱག་དེབ་དེ་འདྲ་རེ་རེ་ཕུལ་ཡོང་གི་ཡོད་རེད། འདིའི་ནང་ལོགས་ལ་ད་བཀའ་ཤག་སྔོན་མ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བཀའ་ཤག་སྔོན་མ་ངོས་ནས་ལྷན་ཁང་སོ་སོ་གི་ལྷག་པར་དུ་ང་འདི་ཞུ་ཡས་དེ་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད། ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་སྤྱི་བཏང་མ་དངུལ་ཞུས་པ་ཡིན་ནའི་རེད། འདི་ནང་བཞིན་ང་རང་ཚོ་རང་བདག་མ་དངུལ་དང་འབྲེལ་བའི་ཐོག་ནས་ང་རང་ཚོ་ལ་གྲངས་འབོར་ཅིག་འདི་ནང་ལོགས་ལ་གསལ་བསྡད་པ་ཅིག་རེད་ཤག་འདི་གྲོས་ཚོགས་ནང་ལོགས་ལ་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ངོས་ནས་ངོས་འཛིན་ད་ག་རང་ཞུ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་དཔལ་འབྱོར་བཀའ་བློན་ཟུར་པ་ངོས་ནས་གནད་དོན་འདི་དང་འབྲེལ་བའི་ཐོག་ནས་གསལ་བཤད་མང་པོ་ཅིག་གྲོས་ཚོགས་ར་བ་ད་ག་རང་ལ་གནང་བྱུང་། སོ་སོའི་ར་བ་དེ་ནང་ལ་ཡོད་སྐབས་སུ་ཡོད། ད་ཡིན་པ་ནས་ད་ལྟ་སྐབས་སུ་བབས་པའི་གི་ག་རེ་ཞུ་དགོས་རེད། སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་བབ་ནང་ལོགས་ཞུ་ཡོང་དུས་དངུལ་འབོར་ཚང་མ་མ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་སྔ་2016་17་ནས་འགོ་བཙུགས་བཞག་པའི་གི་ས་ཡ་81་དང་1,074,155་འདི་ཨ་ནི་བཀའ་ཤག་ད་གསར་པའི་གི་འོག་ལ་ཡ་ད་ལྟ་ང་ཚོ་ལས་བསྡོམས་དེ་བཟོས་གནང་བ་རེད། འདིའི་ནང་ལོགས་ལ་སྐྱོད་སྟངས་བྱས་པ་ཡིན་ན་ས་ཡ་མའི་ནས་32་དང་940,000་སླེབས་བསྡད་ཡོད། འདི་ནང་བཞིན་རིམ་པ་རིམ་པ་བྱས་བྱས་མར་འགྱུར་བ་ཐེབས་འགྲོ་གི་འདུག་ལ། ལྷག་པར་དུ་དགོངས་དག་2019-20་གི་ནང་ལོགས་ལ་ས་ཡ་30་ཐེབས་བསྡད་པ་དེ་ལ་ད་ལྟ་བཀའ་ཤག་གསར་པའི་ངོས་ནས་མའི་ནས་ས་ཡ་147,954,654་ཟེར་བྱས་ཙང་སྤྱི་ཡོངས་དེ་འདྲ་ཐེབས་བསྡད་ཤག་ངས་བཀའ་འདྲི་ཞུ་དགོས་པ་འདི་ཡིན། ང་རང་ཚོ་ལས་བསྡོམས་འཇོག་བཞག་པ་དེ་སྤྱི་འཐུས་ལྷན་ཚོགས་ལ་ཕུལ་ཡས་དེ་ལ་དེབ་ད་ག་རང་ཕུལ་ཡོང་གི་རེད། ང་ཚོས་ད་ག་རང་གཞི་བཞག་པའི་ཐོག་ནས་ལོ་ལྟར་རེ་བཞིན་ཉར་བསྡད་ཀྱི་ཡོད་རེད། ད་བཀའ་ཤག་གསར་པ་ཕེབས་རྗེས་གྲངས་འབོར་མ་འདྲ་ཅིག་བསྣམས་ཕེབས་ཡོང་གི་རེད། བྱས་ཙང་ང་རང་ཚོ་སྤྱི་འཐུས་འདྲ་བོ་ཡིན་པ་ནས་མི་མང་འདྲ་བོ་ཡིན་པ་ནས་ག་རེ་ལ་གཞི་བཞག་ཡ་བྱས་འགྲོ་དགོས་རེད། ལས་བསྡོམས་འབྱོར་བསྡད་པ་དེ་དཔལ་འབྱོར་ལས་ཁུངས་ནས་ང་རང་ཚོ་གནང་གི་ཡོད་རེད། ཡིན་པ་ཡིན་ན་ད་དཔལ་འབྱོར་ལས་ཁུངས་ད་ག་རང་གིས་བཀའ་ཤག་གསར་པ་ཅིག་འོག་ལ་ཡ་ང་རང་ཚོ་ལས་བསྡོམས་གསར་པ་ཅིག་གནང་བསྡད་ཀྱི་ཡོད་རེད། རང་བདག་མ་རྒྱུ་མ་འདྲ་ཞིག་བསྣམས་ཕེབས་ཀྱི་ཡོད་རེད། སྒྲིག་གཞི་གཞན་པ་ཅིག་འོག་ལ་གཞི་བཞག་པའི་ཐོག་ནས་བྱས་ཙང་དེ་འདྲ་ཡོང་དུས་རང་བཞིན་གྱིས་མི་མང་ནང་ལོགས་དང་ཨ་ཅང་ཅང་ང་རང་ཚོ་ནང་ལོགས་ཡོད་པ་ཡིན་ནའི་ཁྱད་མཚར་ཅིག་ཚོར་ཡ་ཅིག་བཀའ་ཤག་གསར་པ་ཕེབས་པ་དང་དངུལ་འབོར་གསར་པ་ཅིག་དེ་སྔ་ཉུང་མཐའ་ལ་ ག་ཞུ་དགོས་རེད། ས་ཡ་30་ངོ་བོ་ལ་བཞག་བཞག་པ་ཅིག་ད་ལྟའི་སྐབས་སུ་བབས་པའི་གི་ལོ་ད་ག་རང་ལ་ས་ཡ་147་མའི་ནས་ཐེབས་བསྡད་པའི་གི་གནས་སྟངས་ཤིག་ཐོན་ཡོང་དུས་སྤྱི་ཡོངས་ཀྱི་ག་རེ་ཞུ་དགོས་རེད། དོགས་པ་འདྲ་བོ་ཅིག་དང་མ་བདེ་ཞེ་པོ་བྱུང་གི་འདུག་བྱས་ཙང་འདིའི་ཐོག་ལ་ཡ་ག་རེ་ཞུ་དགོས་རེད། ད་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་གསུངས་པ་རེད། ད་ལྟའི་གི་འདི་ལས་བསྡོམས་འདི་མ་འོངས་པ་གི་དཔྱད་ཞིབ་དང་འབྲེལ་བའི་ཐོག་ནས་ཉར་ཡ་ཅིག་དང་ལྷག་པར་དུ་ལོ་ལྟར་རེ་བཞིན་གྲངས་འབོར་འདི་ཡར་བསྡོམས་གནང་ཡ་ཅིག་རེད་གསུང་གི་འདུག་ད་གལ་ཏེ་བསྡོམས་གནང་ཡ་ཡིན་པ་ཡིན་ན་བཀའ་ཤག་རྗེས་མ་མ་འདྲ་ཞིག་ཕེབས་ཡོང་དུས་ཡང་ད་ལྟ་གྲངས་འབོར་དེ་ལ་འགྱུར་བ་འགྲོ་གི་ཡོད་ན་འགྲོ་གི་མེད་པ་ཡིན་ན། བྱས་ཙང་སྤྱི་ཡོངས་ཀྱི་ག་རེ་ཞུ་དགོས་རེད། མ་བདེ་འདྲ་བོ་ཞིག་དང་འདི་ག་ཚོད་ཅིག་ད་ལྟ་ཚང་མ་ཞུ་གི་མེད། ལྷག་པར་སྤྱི་བཏང་མ་དངུལ་དང་འབྲེལ་བའི་ཐོག་ཞུ་གི་ཡོད། ག་ཚོད་ཅིག་ཚད་ལྡན་ཅིག་ལ་ང་ཚོས་ངོས་འཛིན་བྱེད་ཐུབ་ཀྱི་རེད། གྲངས་འབོར་སྡོམ་སྟངས་དང་འཐེན་སྟངས་དང་དེ་ཚོ་ག་ཚོད་ཅིག་ཚད་ལྡན་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་རེད། འདི་དང་འབྲེལ་བའི་ཐོག་ནས་སོ་སོའི་ངོས་ནས་དོགས་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་དེའི་ཁྱབ་ཁོངས་ཀྱི་ལྷན་ཁང་གི་ཨ་ནི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ཀྱི་སྙན་ཐོ་ཆེད་བཏོན་གནང་བཞག་འདི་ལ་ཐུགས་རྗེ་ཆེ་དང་ཨ་ནི་ཁ་གསལ་བ་མང་པོ་ཞིག་འདུག་ཞུ་ཡ་ཡིན། ད་ངས་དེ་དོགས་འདྲི་འདྲ་ཞིག་ཡོད། ད་ལྟ་ལྔ་པ་གི་ནང་ལོགས་ལ་དེ་ཟུར་སྦྱར་3.1་ནང་ལོགས་ལ་སྤྱི་ཡོངས་ཀྱི་2002་ནས་2012་དེ་ག་ནང་བཞིན་2022་23་བར་དུ་གི་དངུལ་འབོར་ཅིག་བཏོན་གནང་ཤག་འདི་གི་ནང་ལོགས་ལ་ད་2002་གི་དངུལ་དང་ད་འདི་འགྲན་འདི་རུ་བ་ག་ལ་ང་ཚོ་ན་ཅིག་འགྲན་བསྡུར་འདྲ་བོ་ཅིག་དེ་སྔ་དེ་འདྲའི་སྒོར་མོ་ས་ཡ་499.95་ལ་ཅིག་འདི་བྲིས་འདུག་བ། འདི་དངུལ་འདི་འགྲན་བསྡུར་ཅིག་བྱས་གནང་ཤག་ད་འདི་དེ་སྔ་ལོ་20་སྔོན་ལ་འདི་གམ་སུ་ཡོད་རེད། ད་ད་ལྟ་འདི་གམ་སུ་ཡོད་རེད་ལ། འདི་གི་ནང་ལོགས་ལ་འཛིན་སྐྱོང་གི་ངོས་ནས་ང་ཚོ་ཡིན་ན་ག་རེ་ཞུ་དགོས་རེད་ད། ཡུན་བརྟན་འཕར་ཆག་ལབ་ཀྱི་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག Cumulative inflation རྒྱ་གར་ནང་ལོགས་ཀྱི་རྒྱལ་ཁབ་ཁོ་རང་གི་ཅིག་ག་རེ་ཟེར། ཨིན་ཕི་ལེ་ཤན་ལབ་ན་ད་ཟས་སོང་གི་ཐོག་ལ་ག་རེ་ཡི་ཐོག་ལ་འགྲོ་སོང་འཕར་བསྡད་དུས། ད་དེ་སྔ་གི་2002་ཀྱི་ལོ་གི་སྒོར་མོ་1་འདི་ད་ད་ལྟ་2023་ལ་སྒོར་མོ་1་རང་འཇགས་ཆགས་ཀྱི་ཡོད་རེད་མེད་རེད་རེད་བ། འདི་བྱས་ནས་ད་ང་རང་ཚོའི་གྲངས་ཀ་དེ་དུས་ཀྱི་སྒོར་མོ་1་དང་ད་ལྟ་སྒོར་མོ་1་གཉིས་ཀྱི་རིན་ཐང་ག་ཚོད་ཡོད་མེད་འདི་ཁྱད་པར་ཆེན་པོ་ཅིག་ཡོད་དུས། ཕལ་ཆེར་བརྒྱ་ཆ་བརྩིས་ན། བསྡོམས་བརྒྱབ་ནས་བརྩིས་ན་116%་ལྷག་གི་རིན་ཐང་མར་ཆག་ཡོད་ཀྱི་གནས་སྟངས་ཅིག་ཡོད་དུས། འདི་གྲངས་ཀ་འདི་ཡང་འདི་ང་རང་ཚོ་གི་ཨིན་ཕི་ལེ་ཤན་མ་བརྩིས་ནས་བྱས་པ་ཡིན་ན་དཔལ་ལྡན་ཚོགས་འདི་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་ན། དེ་ག་ནང་བཞིན་གྱི་ང་རང་དོགས་འདྲི་རང་ཡིན། ཨ་ནི་དེ་སྔ་ཅིག་ནས་ཕལ་ཆེར་སྐབས་སྔོན་མ་དེ་ཡིན་ས་ཡོད། བཀའ་ཤག་གི་ངོས་ནས་ད་ལྟ་ལས་བྱེད་རྣམ་པ་ཚོ་གི་པོ་རོ་བི་ཌེན་ཕན་ཌི་དཔལ་ལྡན་ཚོགས་གཙོ་འདི་བསྡུ་ཡས་ཀྱི་གནས་སྟངས་ཅིག་འདུག་ཤག་ཨ་ནི་འདི་སྤྱིར་བཏང་ང་ཚོ་ལྷན་ཁང་མང་ཆེ་ལ་དེ་འདྲའི་རིགས་སུ་བཅད་པ་ག་རེ་སོ་སོ་ལས་བྱེད་ཀྱི་གླ་དང་དེ་ག་ནང་བཞིན་གྱི་རྒན་ཡོལ་འགྲོ་འདུག་གི་རྒན་ཡོལ་ཚོ་ལ་གླ་ཕོགས་དང་ཅིག་འགྲོ་སོང་ཅིག་ཆེན་པོ་ཅིག་ཡོད་རེད། ད་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ང་རང་ཚོ་ལོ་གཅིག་གི་སྔོན་རྩིས་ནང་ལོགས་ལ་བརྒྱ་ཆ་ག་ཚོད་ཅིག་རྒན་ཕོགས་དང་དེ་ག་ནང་བཞིན་གྱི་པོ་རོ་བི་ཌེན་PF་འདི་འདྲའི་ནང་ལོགས་ལ་བཏང་གི་ཡོད་རེད་བས། འདི་དངུལ་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ག་ཚོད་ཅིག་གི་ག་རེ་ལབ་དགོས་རེད། ད་འདི་ཤུགས་རྐྱེན་འདྲ་བོ་ཅིག་ཐེབས་ཀྱི་ཡོད་རེད། འདི་དངུལ་མ་རྩ་འདྲ་བོ་ཅིག་ང་རང་ཚོ་ད་རྒྱལ་ཁབ་གཞན་པ་འདྲ་བོ་ཅིག་ཡིན་ན། དེ་འདྲའི་དངུལ་འདི་མ་དངུལ་འདི་ཅིག་མ་ཤེར་འདྲ་བོ་དང་དཔལ་ལྡན་ཚོགས་གཙོ་ཤེར་མར་ཀེཊ་ལ་སོགས་པ་འདི་ཚོའི་ནང་ལ་དངུལ་འབོར་འདི་འདྲ་བཅུག་ནས་འདི་གི་ཁེ་བཟང་འདི་གི་ཨ་ནི་འདི་ཕར་ཁ་ཚ་བས་འདི་འདྲའི་གི་ཕལ་ཆེར་རང་བཙན་ཡོད་མཁན་གྱི་རྒྱལ་ཁབ་མང་ཆེ་གིས་འདི་འདྲ་ཞིག་གནང་བསྡད་ཀྱི་ཡོད་པ་ཅིག་མཐོང་གི་འདུག་བྱས་ཙང་ང་རང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་འདི་འདྲའི་གི་ཐབས་ཤེས་ཅིག་གནང་གི་ཡོད་རེད་པས་ཟེར་འདི་དོགས་འདྲི་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚོ་གཡུང་དྲུང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྒང་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཞིག་གིས་དྲི་བ་བཏང་སོང་། དེ་ལ་དཔལ་འབྱོར་བཀའ་བློན་ངོས་ནས་གསལ་བཤད་བྱས་ནས་མར་ཡོང་ན་ཧྲ་ས་རེད་བསམ་བསམ་ཞིག་ད་ལྟ་ཁོ་གྲ་སྒྲིག་ཡོད་པ་ཡིན་ན་དཔལ་འབྱོར་ལས་ཁུངས་ལ། ད་སྤྱི་འཐུས་མང་པོ་ཅིག་ཕྱག་བརྐྱང་གི་བྱུང་མ་སོང་། དེ་བྱས་ནས་ངས་ཚར་བ་བྱས་ན་བསམ་རེད། ཁྱད་པར་མི་འདུག་ད་དེ་མཚམས་ནས་བཀའ་ལན་གནང་ན་འགྲིག་འདུག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་བཀའ་ལན་གསུང་གནང་ན། ཁྱེད་ལ་གོ་སྐབས་ཕུལ་ཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱིས་2023་ནས་རྩ་2་རྩ་3་བར་དུ་ལོ་20་རིང་གི་དཔལ་འབྱོར་གནས་བབ་སྙན་ཐོ་ལ་ཡང་དགོངས་ཚུལ་དང་དྲི་བ་ཕེབས་པ་དེ་གའི་དེ་ལ་ལན་ཞུ་ཆོག་པ་བྱེད། བསྔགས་བརྗོད་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཡིན་པ་ཡིན། ད་དེ་དོན་དག་དེ་བཀའ་ཤག་གི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་ཕྱི་གསལ་ནང་གསལ་བཟོ་ཡ་དང་། ག་ ག་ཚོད་ཐུབ་ཐུབ་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དང་མང་ཚོགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་གང་ཡིན་པ་ཡིན་ན་ཡར་འཕར་གྱི་ཡོད་ན་རེད། མར་ཉམས་ཀྱི་ཡོད་ན་རེད། གང་ཡིན་པ་དེ་མར་ཅིག་བཏོན་བཞག་པ་ཡིན་ན་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས་དེ་ཅིག་ཕུལ་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་བར་དུ་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དེ། དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་དཔལ་འབྱོར་ལས་ཁུངས་ཀྱིས་སྟངས་འཛིན་དང་བེད་སྤྱོད་བཏང་བ་མ་གཏོགས་གཅིག་གི་ལྷན་ཁང་སོ་སོ་སོ་ལ་ཡ་རོགས་དངུལ་ཡོང་གི་ཡོད་པ་དེ་ད་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་ཀྱི་ཡོད་པ་མ་གཏོགས་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་ཆ་ཚང་ཤེས་ཀྱི་མེད་པའི་གནས་སྟངས་ཤིག་ཡོད་རེད། ད་ད་ལྟའི་དུས་སྐབས་སུ་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་གནས་སྟངས་མགོ་ཚོས་ཐུབ་ཡ་དང་དེའི་བརྒྱུད་ནས་གྲོས་ཚོགས་དང་མང་ཚོགས་ལ་ཡ་གནས་ཚུལ་གསལ་པོ་མཁྱེན་ཐུབ་ཡག་གི་ཆེད་དུ་འདི་ཞུས་པ་རེད། དེ་ནས་དངུལ་འཕར་ཆག་ག་རེ་འགྲོ་གི་ཡོད་པ་ཡིན་ནའི་ཡང་མ་འོངས་པ་སྐོར་སྤྱི་འཐུས་རྣམ་པ་ཚོས་གསུངས་སྲིད་པ་རེད། ཡང་སྐབས་དེ་དུས་དེ་འདྲ་ཞིག་འདུག་ད་ལྟ་དེ་འདྲའི་ཆགས་ཤག་ཕར་ཡིན་ན་ཆག་ཡིན་ན་ག་རེ་ཡིན་ན་འདི་གསུངས་སྲིད་པ་རེད། དེ་གའི་ཚང་མ་ལོ་དངུལ་བེད་སྤྱོད་བཏང་སྟངས་ནས་བྱས་ནས་བཀའ་འཁྲོལ་ཞུ་སྟངས་ནས་བྱས་ནས་ཆ་ཚང་གྲོས་ཚོགས་བརྒྱུད་ནས་འགྲོ་གི་ཡོད། འདི་ཡང་མཁྱེན་པ་གནང་རོགས་གནང་ཟེར་ཡང་མ་འོངས་པ་དྲི་བ་བཏང་པའི་སྐབས་དེ་ང་རང་ཚོ་ཚང་མ་ལོ་མོས་མཐུན་བྱས་བྱས་གནས་སྟངས་དེ་རྒྱུས་ལོན་པ་བྱས་མོས་མཐུན་གནང་ནས་ད་ལྟ་ང་ཚོ་འགྲོ་བསྡད་ཡོད་རེད་ཟེར་ནས་འདི་ཅིག་ཞུ་ན་བསམ་སོང་། དེ་ནས་བྱུང་རིམ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འདི་གསུངས་པ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུང་ཡ་དེ་སྔས་མ་སྐད་ཆ་འདི་དྲིས་པ་ཡིན། ཨ་ནི་ལན་འདི་ལ་ཡ་ཨ་ནི་ཞིབ་འཇུག་བྱས་པ་ཡིན་ན་འབུམ་རམས་པ་ཆགས་ཡ་གི་དེ་ད་ག་རང་ཆགས་བསྡད་ཤག་ད་དེ་ཁོ་ཞིབ་འཇུག་ཚད་ལྡན་ཞིབ་བྱས་ཨ་ནི་དེའི་སྒང་ལ་སྐད་ཆ་དྲི་ས་མི་ཚོ་ལྷག་ཡོད་རེད་ཡོད་མ་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཡིག་ཆ་ཡོད་རེད་ཡོད་མ་རེད། དཔང་རྟགས་ཡོད་རེད་ཡོད་མ་རེད། མང་པོ་ཞེ་པོ་ཅིག་རེད་ཤག་དེ། དེ་འདྲའི་གི་གནས་སྟངས་ཅིག་རེད་ཤག་ད་ཡིན་ནའི་ད་ལྟའི་དུས་ཚོད་ལ་ཡ་ཁ་གསལ་པོ་ཅིག་ཁ་ས་དེབ་ཅིག་ནང་ལོགས་ལ་ཡ་དེ་འདྲ་ཅིག་བྲིས་ཤག་དེ་ཚོ་ཕྲན་ཁ་དེ་ད་ཅིག་ཁ་གསལ་པོ་བཟོ་ཡ་གི་རེ་བ་ཡོད་རེད་ཡོད་མ་རེད་ཟེར་ནས་དེ་གསུང་གི་ཡོད་རེད། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ད་འདས་པའི་གནས་ཚུལ་འདི་ལ་ཡ་སྔོག་བྱས་ཞེ་པོ་ཅིག་གསར་པ་ཐོན་ཡ་དང་དེ་འདྲའི་གི་རེ་བ་འདྲ་བོ་དེ་འདྲ་གང་ཡང་མེད། དེ་དུས་ཚོད་ཆུད་ཟོས་འདྲ་བོ་ཞིག་མ་གཏོགས། ད་ད་ལྟ་བཀའ་ཤག་གི་ལས་ཀ་བྱེད་ཡ་མང་ཆེ་བ་ཞིག་ད་འདས་པའི་གི་གནས་ཚུལ་ཉམས་ཞིབ་བྱས་ནས་མ་འོངས་པར་ལས་དོན་བྱེད་ཕྱོགས་ལ་ཁེ་ཕན་ཅིག་འགྲོ་གི་ཡོད་པ་ཡིན་ན་ཨ་ནི་ཞིབ་འཇུག་བྱེད་དགོས་ཡ་ཚོ་བྱེད་ཀྱི་ཡོད། དེ་མ་གཏོགས་གཅིག་གིས་ཨ་ནི་སྔས་མ་གནས་ཚུལ་བྱུང་བཞག་པ་རེ་རེ་རེ་ད་དེ་ཡས་ལོ་50་60་སྔོན་ལ་བྱུང་བཞག་པ་དེ་གས་དེ་ད་ལྟ་ཞིབ་འཇུག་བྱེད་ག་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན་ཁུངས་ག་ཚོད་འཁྱོལ་གྱི་ཡོད་མེད་ཧ་གོ་གི་མི་འདུག་དེ་ཡིན་དུས་ཙམ་པ་ད་ལྟ་འདིའི་སྐོར་ལ་བསམ་ཚུལ་གང་ཡང་མེད། ད་དེ་སྔོན་ལ་བཀའ་ཤག་སྐབས་12པའི་གི་དཔལ་འབྱོར་སྙན་ཐོ་གཅིག་གྲོས་ཚོགས་དེ་ནང་ལ་བསྣམས་ཕེབས་ཡོད་རེད། 2004-5་དེ་བ་ཡིན་པ་ཡོད། ད་དུས་ཚོད་ཏག་ཏག་དྲན་གྱི་མི་འདུག་འོ་དེའི་སྐབས་ལ་ཨ་ནི་འདིའི་སྐོར་དེ་ཆ་ཚང་གཅིག་ཀ་ཡན་ལ་ཡ་བོགས་མ་ག་ཚོད་བཏང་ཡོད་མེད་དངུལ་འབོར་དེ་ཚོ་གས་དེའི་ནང་ལོགས་ལ་འཁོད་ཡོད་རེད། ཀ་ཡན་དེ་ཚོ་མིང་ཡན་ཆད་ནས་དེའི་ནང་ལ་འཁོད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་འདིའི་ཐོག་ལ་མང་པོ་ཞེ་པོ་ཅིག་བཤད་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་དང་མ་འོངས་པའི་གི་དཔལ་འབྱོར་གྱི་ལམ་ལུགས་ལ་བང་སྒྲིག་ཡ་ལ་ཕན་ཐོགས་ཡ་བཟོ་འདྲ་བོ་བྱས་ནས་གང་ཡང་མཐོང་གི་མི་འདུག་ད་ང་ཚོ་གལ་ཆེ་ཤོས་འདི་ད་ལྟ་གང་ཡོད་པ་འདི་ང་ཚོ་བདག་པོ་ག་འདྲས་རྒྱག་དགོས་རེད། ཨ་ནི་དམིགས་མེད་དམིགས་ཐོག་ལ་ཕན་པ་ཅིག་ག་འདྲས་བཟོ་དགོས་རེད། ད་འདིའི་སྒང་ལ་ཡ་བསམ་བློ་མང་ང་བཏང་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་ད་ཁ་ཤས་ཅིག་གིས་འདིའི་སྐོར་དེ་བཀའ་གནང་སོང་། མཁར་དབང་དང་མཁར་དབང་ཟེར་ཡ་དེ་རེད། ད་འདི་ཁ་སང་ངས་མངགས་ཡ་དེ་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་སྡེ་ཚན། ད་ལྟ་འདིའི་སྒང་ལ་དཀའ་ལས་རྒྱག་མཁན་ཚང་མ་ལོ་སྔོན་རྩིས་སྡེ་ཚན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྔོན་རྩིས་སྡེ་ཚན་ལ་ཞུས་པ་ཡིན། ད་སྒྲིག་གཞིའི་ནང་ལ་ག་རེ་བྲིས་འདུག་དེ་གས་དེ་ངེས་པར་དུ་འདི་དང་མཐུན་པ་ཅིག་བཟོ་རོགས་བྱེད་ཟེར་ལབ་ཡིན། ད་ད་ལྟ་འདི་མཐུན་པ་ཆགས་ཡོད་མེད་དེ་ཤེས་མ་སོང་། སྤྱི་བཏང་གི་སྒྱུར་སྐྱེལ་མཁར་དབང་ཟེར་ཡ་འདི་ད་ཨིན་ཇིའི་ནང་ཞུས་པ་ཡིན་ན་ཨ་ནི་ཚོགས་གཙོ་མཆོག་immovable assets ཟེར་ཡ་དེ་རེད། ཕར་སྤོ་མ་ཐུབ་ཡ་དང་བསྒྱུར་ཁག་པོ་ཡོད་པའི་ད་དེའི་གནས་སྟངས་དེ་གསུང་གི་ཡོད་རེད། immovable assets ཟེར་ཚོ་ནང་ལོགས་ལ་ཁང་པ་གས་ཚུད་ཀྱི་ཡོད་རེད། ཨ་ནི་མཁར་དང་ད་ཁ་རྗེ་དབང་ཐང་ཟེར་ཡ་དེ་ཡང་མཁར་དབང་ཟེར་ཡ་ད་དེ་འདྲའི་བེད་སྤྱོད་བཏང་གི་འདུག་ད་དེ་སྒྲིག་གཞི་ནང་ལ་གང་ཡོད་པ་དེ་ང་ཚོ་མ་འོངས་པ་བེད་སྤྱོད་བཏང་ཆོག་པ་བྱེད་ཟེར། ད་ནི་དེ་ལ་ཡ་འགྲིག་མེད་པ་ཡིན་ན་དེའི་སྐོར་ལ་མང་པོ་ཞེ་པོ་ཅིག་ཞུས་བྱས་ངས་ག་ཚོད་རེད། གང་ལྟར་སྒྲིག་གཞི་ནང་གང་ཡོད་པ་དེ་ང་ཚོ་བེད་སྤྱོད་བཏང་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཡང་མིན་ན་ཡིག་ཆ་འདི་ནང་ལོགས་སྒྲིག་གཞི་ནང་ལ་གང་ཡོད་པ་གཞི་བཟུང་བྱས་ནས་ང་ཚོས་བལྟས་བྱས་གལ་སྲིད་མཁར་དབང་མེད་འདིར་མཁར་དབང་ཡིན་པ་ཡིན་ན་འདི་བསྒྱུར་བཅོས་བཏང་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་ཅིག་གིས་ད་ལྟ་ཤེས་རིག་མ་དངུལ་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ད་ད་ལྟ་འདི་སྔོན་རྩིས་ནང་ལོགས་ལ་གང་ཡོད་པ་འདི་ང་ཚོས་སྔས་མ་95-96ནས་བྱས་ནས་གནས་སྟངས་ལྟ་བ་ཡིན། ཤེས་རིག་ལས་ཁུངས་ཀྱི་གནས་སྟངས་ལྟ་བྱས་ཤེས་རིག་གི་སྐབས་སོ་སོ་སོ་ལ་ག་འདྲས་ག་འདྲས་ཆགས་འདུག་བཀའ་ཤག་སྐབས་སོ་སོ་སོ་ལ་ག་འདྲས་ཆགས་འདུག་འདི་བལྟས་བྱས་མཐའ་མ་གང་ལྟར་2021ལ་བཀའ་ཤག་སྐབས་16པའི་གི་རྩིས་ལེན་པའི་སྐབས་ལ་རྩིས་འགོ་སོ་སོ་སོ་བྱས་པ་ཡིན་ན་ཨ་ནི་མ་དངུལ་འདི་ མའི་ནས་ཆགས་བསྡད་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་རེད། ད་ལྟ་ཡིག་ཆ་འདི་ནང་ལ་གཟིགས་པ་ཡིན་ནའི་རྣམ་པ་ཚོ་གཟིགས་ཀྱི་རེད། དངུལ་འབོར་ག་ཚོད་ཡིན་མེད། དངུལ་འབོར་འདི་འགྱུར་བ་འགྲོ་གི་རེད། ཁོ་ལོ་རེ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 ་ལ་ཡ་འགྲོ་སོང་བཏང་སྟངས་ཀྱི་ཐོག་ནས་ཁ་སང་ངས་གྲོས་ཚོགས་ནང་ལ་འགྲེལ་བཤད་ཞུས་ཡིན་བསམ་སོང་། སྐབས་དེ་དུས་འཛིན་སྐྱོང་སོ་སོས་གལ་སྲིད་ཡིན་གཅིག་མིན་གཅིག་ཟུར་བཀོལ་མ་དངུལ་ནས་བཏང་བཅུག་དགོས་ཀྱི་ཡོད་པ་ཡིན་ན། དེའི་ནང་ལོགས་ལ་དངུལ་འདུག་མི་འདུག་ཟུར་བཀོལ་གྱི་སྤྱི་བཏང་མ་དངུལ་ནང་ལ་དངུལ་མེད་པ་ཡིན་ན། ད་ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་སོང་བ། ཕ་དང་མ་དང་བུ་དང་བུ་མོ་ཟེར་ནས་འདི་འདྲའི་རང་མ་རེད། འདི་འགྲེལ་བཤད་འདི་འདྲའི་རྒྱབ་ཡ་ལས་སླ་པོ་མ་རེད། རོགས་དངུལ་སྔས་མ་ཡོང་བསྡད་པ་ཡོང་ཡོད་པ། བེད་སྤྱོད་བཏང་མ་ཐུབ་ནས་ལྷག་པ་ཡིན་ནའི་རེད། བེད་སྤྱོད་བཏང་པའི་གི་ལྷག་བསྡད་དེ་འདྲ་ཡིན་པ་ཡིན་ནའི་རེད། དེ་ཚོ་ཡ་བསགས་ནས་བཞག་བཞག་པ་འདི་གས་འདི་ཨ་ནི་ཚོགས་ཆུང་བཙུགས་ནས་ག་བསྒྱུར་བྱེད་དགོས་ཀྱི་ཡོད་པའི་གནས་སྟངས་ཅིག་ཡོད་རེད། ད་འདི་གནང་ཡོད་མ་རེད། འདི་མ་གནང་བའི་རྒྱུ་མཚན་ལ་བརྟེན་ནས་རྩིས་འགོ་དེ་ག་རང་ལ་བལྟ་བ་ཡིན་ན་ཨ་ནི་དངུལ་ཆད་བསྡད་པའི་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་རེད། ད་བཀའ་ཤག་སྐབས་16་པའི་སྐབས་ལ་དངུལ་ཡོད་པའི་གི་གནས་སྟངས་ཆགས་ཡ་དེ་གཅིག་ནས་ག་བསྒྱུར་བྱས་པ་རེད། གཉིས་ནས་ཨ་ནི་ཤེས་རིག་ལས་ཁུངས་རང་གིས་ཐབས་ཤེས་བྱས་བྱས་ཨ་ནི་འདས་པའི་ལོ་གཉིས་ནང་ལོགས་ལ་ཡ་གནས་སྟངས་འདུག་ཆགས་ཡ་དེ་འདུག་བཞིན་ཆགས་པ་རེད་ཞེས་ནས་ཞུས་པ་ཡིན། ད་འདི་གང་ལྟར་བཀའ་ཤག་སྐབས་རིམ་པ་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་མ་དངུལ་གྱི་དེའི་ཐོག་གནས་སྟངས་བྱུང་ཡོད་རེད་ཞེས་ནས་དེ་ཡིག་ཆ་རང་ལ་གཟིགས་པ་ཡིན་ན་ཨང་ཀི་རང་ལ་གཟིགས་པ་ཡིན་ན་མཁྱེན་གྱི་རེད། ཤེལ་སྒོ་ནང་བླུགས་བཞག་པ་ཡང་མིན་ན་འཐེན་གྱི་རྟགས་སྟོན་བཞག་པ་མའི་ནས་བརྒྱབ་བཞག་པ་དེ་གས་དེ་ཨ་ནི་སྔས་མ་མ་དངུལ་ནས་མར་ཟགས་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་སུ་གཅིག་ལ་སྐྱོན་འཛུགས་བྱས་ད་དེ་འདྲའི་སྐད་ཆ་མ་རེད། ངས་ག་དུས་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞུ་ཐུབ་དགོས་ཀྱི་རེད། ཞུ་དགོས་ཀྱི་རེད། དེ་སྦས་ནས་ཆོག་གལ་ཡོད་མ་རེད་ཟེར་ནས་ཞུ་བསྡད་ཀྱི་ཡོད། བཀའ་ཤག་སྐབས་16་པའི་དུས་ཚོད་ལས་མ་འགྲིག་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ང་ཚོ་སྦས་ཡག་གི་བསམ་བློ་གང་ཡང་མེད། འགྲིག་མེད་པ་ཡིན་ན་དགོངས་དག་ཞུ་ཡ་རེད། ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ལས་ཀ་བྱེད་པའི་སྐབས་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ནོར་འཁྲུལ་ཅི་ཡང་མེད་པའི་ལས་ཀ་བྱེད་མཁན་འཛམ་བུ་གླིང་འདི་ནང་ལ་མི་ཡོད་མ་རེད། ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་ད་ཁོ་ནོར་འཁྲུལ་ཕྱིན་པ་ཡིན་ན་ནོར་འཁྲུལ་ཕྱིན་སོང་ཟེར་ནས་ངོས་ལེན་ཞུ་ཡས་རེད། ཡིན་ནའི་དངོས་ཡོད་གང་ཡིན་པ་དེ་གྲོས་ཚོགས་ལ་མ་ཞུས་པ་ཡིན་ན་ཨ་ནི་གྲོས་ཚོགས་དབུ་སྐོར་ཆགས་འགྲོ་གི་ཡོད་རེད། དེ་ཡིན་པས་སོང་ཙང་གྲོས་ཚོགས་དབུ་སྐོར་བཏང་ཡས་ཀྱི་འདོད་པ་རྩ་བ་ཉིད་ནས་མེད། དངོས་ཡོད་གང་ཡིན་པ་དེ་དེ་གཅིག་ཡིན། དེ་ནས། དེ་སྔོན་ད་2009 10་ནས་དེ་ནས་ད་གནས་ཚུལ་འདི་གའི་ཚང་མ་སྒྲུང་དང་འབྲེལ་བའི་ཐོག་ནས་གསུངས་ཤག་ད་དྲི་བ་འདི་གང་ལྟར་ཤེས་རིག་ནང་ལོགས་ལ་ཡ་ཐུགས་འཚབ་དེ་འདྲ་བྱུང་འདུག་པས། གླེང་སློང་དེ་འདྲ་བྱུང་འདུག་པས་ཟེར་ནས་འདི་གསུངས་པ་རེད། ད་བཀའ་ཤག་སྐབས་16་མ་སླེབས་ཀྱི་སྔོན་ལ་གླེང་སློང་ག་རེ་བྱུང་ཡོད་མེད་ཤེས་མ་སོང་། དེ་གླེང་སློང་བྱུང་ཡོད་ན་ཐབས་ཤེས་ཅིག་འཚོལ་ཡོད་ཀྱི་རེད་པ། དེ་ཐབས་ཤེས་འཚོལ་མེད་པའི་རྒྱུ་མཚན་ལ་བརྟེན་ནས་གླེང་སློང་བྱུང་མེད་པ་ཅིག་ལ་ད་ལྟ་བ་ཡིན་ནའི་འགྲིག་གི་རེད་བསམ་གྱི་འདུག་ཡིན་ནའི་མཐའ་གཅིག་ཏུ་འདི་རེད་ཟེར་ནས་ཞུ་ཤེས་ཀྱི་མེད། ཡིན་ནའི་བཀའ་ཤག་སྐབས་16་སླེབས་པ་ནས་བྱས་ནས་གནས་སྟངས་འདི་ཆ་ཚང་ཅིག་ཞིབ་འཇུག་བྱས་པ་ཡིན། ཆ་ཚང་ཅིག་བལྟས་པ་རེད། དེ་ནས་ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་ཡར་ཕེབས་པའི་རྗེས་ལ་ང་ཚོ་འདིའི་སྒང་ལ་ཡང་གླེང་སློང་མང་པོ་བྱུང་ཡོད་རེད། དཔལ་ལྡན་ཤེས་རིག་བཀའ་བློན་གྱི་བཀའ་མོལ་ནང་ལོགས་ལ་རྣམ་པ་ཚོ་ད་ཐུགས་སྣང་བྱུང་ཡོད་ན་ཡག་པོ་རེད། དེ་མ་གཏོགས་འདི་སྐབས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་ཁ་སང་རོབ་ཙམ་ཅིག་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་སྐབས་ལ་ལས་དོན་དང་འབྲེལ་བའི་ཐོག་ནས་བཀའ་ལན་གནང་སོང་བསམ་པ་ཅིག་བྱུང་སོང་། དེ་ནས་བཀུར་འོས་སྤྱི་འཐུས་དེ་ག་རང་གིས་ད་མང་ཚོགས་ལ་ཁེ་ཕན་ཡོད་པ་སོང་ཙང་ཨ་ནི་ཡིག་ཆ་འདི་PDF་ལ་གནང་ཐུབ་ན་ཡག་པོ་འདུག་གསུངས། ད་དེ་ད་རིང་ཡིག་ཆ་འདི་གྲོས་ཚོགས་ལ་བཀྲམ་ཟིན་པ་རེད། དེ་ཡིན་དུས་ཙམ་པ་མང་ཚོགས་ཀྱི་ཡིག་ཆ་ཅིག་ཆགས་ཟིན་པ་རེད། དེ་ཡིན་དུས་ང་ཚོ་PDF་འདི་ཕུལ་དང་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ད་འདི་སྟབས་བདེ་གི་རེད། ག་རེ་ཟེར་ན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕར་ཚུར་ཆིབས་གནང་དུས་ཕར་ཚུར་ཕེབས་པའི་སྐབས་ལ་ཨ་ནི་ཡང་དེབ་དང་ཡིག་ཆ་དང་དེ་འདྲ་མང་པོ་བསྣམས་པ་ལས་ཨ་ནི་ཀམ་པུ་ཊར་ནང་ལོགས་ལ་ཡ་འཇུག་བདེ་པོ་བྱས་བྱས་ཡོད་པ་ཡིན་ན་གཟིགས་བདེ་པོ་བྱས་ཡོང་གི་རེད། དེ་ཕུལ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཚོགས་དྲུང་ལས་ཁུངས་ལ་ཕུལ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ཚོགས་དྲུང་ལས་ཁུངས་ནས་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་གཞིར་བཟུང་བྱས་ནས་བཞེས་གནང་རོགས་གནང་། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྒྱུ་སྐར་ཁ་དབང་ཟེར་དེ་ངས་ད་གིན་ཞུས་ཚར་བ་བྱེད། ད་འདི་ཚད་ག་འདྲ་ཅིག་ལ་བཞག་གི་ཡོད་རེད། རྒྱུ་སྐར་ཁ་དབང་གི་སྐུད་སེལ་དང་དེ་ཚོ་ཕྲན་ཁ་འདི་འཐེན་ནས་རེད་པས་མ་རེད་པས་ག་འདྲ་རེད། ད་འདི་རྒྱ་གར་གཞུང་གི་རྩིས་ཀྱི་འགྲོ་སྟངས་རང་བྱས་ནས་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་རེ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 ་ལ་རྩིས་ཞིབ་བྱས་ཟིན་པའི་རྗེས་ལ་ཨ་ནི་ཅ་དངོས་རེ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 ་ལ་ཡང་སྐུད་སེལ་ག་ཚོད་ག་ཚོད་འགྲོ་གི་ཡོད་པ་འདི་ག་ཚང་མ་བཅག་པའི་ཐོག་ནས། ད་ལྟའི་དུས་ཚོད་འདི་ལ་ཨ་ནི་རྩིས་ཞིབ་བྱེད་ད་2023་ལ་22 23་དང་24 22་དེ་བ་ལ་རྩིས་ཞིབ་མ་ཟིན་པ་དེ་འདྲ་ཁ་ཤས་ཁ་ཤས་ཡོང་སྲིད་ཀྱི་རེད། དེ་མ་གཏོགས་ཅིག་གིས་དེ་མ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་རྩིས་ཞིབ་ཟིན་པའི་རྗེས་ལ་འགྱུར་བ་ཕྲན་བུ་ཕྲན་བུ་དེ་འདྲ་ཡོང་སྲིད་ཀྱི་རེད། རྩིས་ཞིབ་མ་ཟིན་པའི་གནས་སྟངས་ཚོ་དེ་མ་གཏོགས་ཅིག་གིས་རྩིས་ཞིབ་གང་ཟིན་པའི་གི་ཨ་ནི་རྒྱུ་སྐར་ཁ་དབང་གང་ཡོད་པ་དེ་དེ་ག་རང་འཁོད་བསྡད་ཡོད། དེའི་ནང་ལོགས་ལ་ ཨ་ནི་གཞུང་གི་འགྲོ་སྟངས་ནང་བཞིན་བྱས་ནས་སྐུ་ཚེ་གི་བརྒྱ་ཆ་འཐེན་དགོས་ཡ་དེ་ག་ཚང་མ་ལོ་འཐེན་བྱས། ཨ་ནི་ད་ལྟ་གང་ཡོད་པ་འདི་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ནང་ཞུས་པ་ཡིན་ན་ book value། རྩིས་ཀྱི་དེབ་ནང་ལོགས་ལ་གང་ཡོད་པ་དེ་ག་དེ་ཆ་ཚང་འཁོད་ཡོད། ད་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་དྲི་བ་བཏང་ཡ་དེ་ལས་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། འདི་སྔས་མ་ཅ་ལག་ཉོས་བཞག་པ་ཅིག་སྒོར་མོ་30་ཡིན་པ་ཡིན་ན་ད་དེང་སང་ག་ཚོད་ཆགས་བསྡད་ཡོད་རེད་ཟེར། ད་འདི་ book value དང་ market value གི་བར་ལ་ཁྲོམ་རའི་གི་མ་གནས་དང་དེབ་ནང་ལ་འཁོད་བཞག་པའི་གི་མ་གནས་ཀྱི་བར་ལ་ཏན་ཏན་ཁྱད་པར་ཡོད་རེད། ད་འདི་ཁོ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་རེ་རེ་གི་ཅ་དངོས་ཀྱི་རིན་ཐང་ལྟ་ཡ་རེད་མ་གཏོགས་ཅིག་གིས་ད་ལྟ་དེ་གང་འཁོད་པ་འདི་ཨ་ནི་ book value རང་རེད། རྩིས་ཀྱི་དེབ་ནང་ལོགས་ལ་གང་གསལ་བ་ད་ག་རང་རེད་བྱས་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་སྔས་མའི་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་འདི་གསུངས་པ་རེད། དེ་ཡིན་དུས་ད་འདིའི་སྐོར་ལ་ངས་ད་གིན་ཞུས་པ་ཡིན། ད་འདིའི་ནང་ལོགས་ནས་བཀའ་མོལ་གཅིག་དེ་སྐབས་དེ་དུས་ཀྱི་ཚོགས་གཙོས་ཨ་ནི་དེ་འདྲས་ཅིག་གསུངས་པ་རེད་ཟེར་ཡ་ཅིག་ལུང་འདྲེན་ཅིག་གནང་སོང་། ད་འདི་ཚིག་ཇི་མ་ཇི་བཞིན་ག་འདྲས་ཡིན་མིན་ངས་ཤེས་ཀྱི་མེད། ང་དྲན་གྱི་མི་འདུག་ད་ངས་མ་དྲན་པའི་རྒྱུ་མཚན་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གིས་འདི་གང་ཡང་མེད། ཡིན་པ་ཡིན་ནའི་ད་འདི་ནང་དོན་འདི་ལ་བལྟས་པ་ཡིན་ན་མངའ་སྡེ་གཅིག་གི་ས་ཆ་ཉོ་ཆོག་ཡ་ཡོད་རེད་ཅེས་གསུངས་པ་ཡིན་ན་དེ་འདྲའི་མངའ་སྡེ་གཅིག་ཉོ་ཐུབ་ཡ་གི་ས་ཆ་ད་ང་ཚོ་ལ་དངུལ་ཁོ་རང་ཡོད་མ་རེད། ད་དེ་ག་ཙམ་གྱི་དངུལ་ཆེན་པོ་དེ་འདྲ་མ་རེད། དངུལ་འབོར་ག་ཚོད་ཡིན་མིན་ཇི་མ་ཇི་བཞིན་སུ་གཅིག་ལ་གསུང་ཡ་ཡོད་མ་རེད། དེའི་སྐོར་ལ་ང་རང་སྒེར་གྱི་ཡིན་པ་ཡིན་ནའི་ངས་རྩད་གཅོད་མང་པོ་བྱས་མྱོང་། མི་དེ་འདྲས་ཐུག་མྱོང་། སྐད་ཆ་དྲིས་མྱོང་། དེ་ཡིན་ནའི་སྐབས་དེ་དུས་ཀྱི་ཡོད་བསྡད་པ་དེ་གའི་དེ་གའི་དངུལ་འབོར་ག་ཚོད་ཆགས་ཀྱི་ཡོད་མེད་དེ་སྔས་མ་གྲོས་ཚོགས་དེ་ལ་ངས་ཐེངས་གཅིག་ཞུ་ཡ་བྱུང་བསམ་སོང་། མ་དངུལ་གནས་བབ་སྙན་ཐོ་དེ་ལ། ད་དེའི་སྒང་ལ་ཡ་ཞིབ་ཚགས་ཅིག་ཤེས་ཐུབ་ཡ་གི་གནས་སྟངས་གང་ཡང་མི་འདུག་ཡིན་ནའི་ད་འདིར་ལངས་བསྡད་མཁན་ནང་སྲིད་བཀའ་བློན་ག་རེ་ཟེར་རེད། དཔལ་འབྱོར་བཀའ་བློན་གྱི་ངོས་ནས་ག་རེ་དྲན་གྱི་འདུག་ཟེར་ནས་ཞུས་པ་ཡིན་ན། སྐབས་དེ་དུས་ཙམ་པ་ལ་ཕལ་ཆེར་ད་ངས་མིང་འདི་ནོར་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་པ་སྙན་གྲགས་ཆེ་བ་བོད་པ་ལ་ཤ་ཚ་ཡོད་མཁན་ཇཱ་ཡ་པྲ་ཀཱཤ་ནཱ་ར་ཡན་དང་ཁོང་ཚོ་ལ་ཡང་བཀའ་འདྲི་ཞུས་པའི་སྐབས་དེ། ཁྱེད་རང་ཚོ་དངུལ་ཡོད་པ་དེ་ས་ཆ་ཉོ་ན་ཡག་པོ་ཡོད་རེད་ཟེར་ནས། ད་ང་ཚོ་ཚོང་ཤེས་ཀྱི་མེད། ང་ཚོས་ལྟེམ་ཤོས་བྱས་པ་ཡིན་ན་ས་ཆ་ཉོ་ན་ཡག་པོ་ཡོད་རེད་ཟེར་ནས་སློབ་སྟོན་བྱས་ཡོད་པའི་སྐོར་ཅིག་ཨ་ནི་སྐབས་དེ་དུས་ཚོགས་གཙོས་ཀྱིས་གྲོས་ཚོགས་ནང་ལ་གསུངས་ཡོད་པ་ཅིག་དྲན་གྱི་འདུག་དེ་མ་གཏོགས་ཅིག་གིས་ཨ་ནི་ད་ལྟ་ཚིག་གང་གསུངས་པ་དེ་ངས་ཏག་ཏག་ཅིག་ཞུ་ཐུབ་ཀྱི་མི་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་འཕར་ཆ་ཆེན་པོ་ཕྱིན་ཡོད་རེད། ཨ་ནི་ལོ་རེ་རེ་གི་འགྲོ་སོང་བསྡུར་བ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་གཏན་འཇགས་མ་དངུལ་དང་སྔོན་རྩིས་མ་དངུལ་དང་དེ་ཚོ་གང་ཡོད་པ་འདི་གའི་ཚང་མ་ལོ་སྤུངས་པ་ཡིན་ན། གང་ལྟར་བོད་མིའི་སྒྲིག་འཛུགས་ལ་ཡ་རོགས་པ་བྱེད་མཁན་ཚང་མ་ལོ་དུས་གཅིག་ལ་ཐོབ་གང་ཆད་པ་འདྲ་བོ་བྱས་ན། དེ་ནི་ལོ་གཅིག་གི་ད་ལོ་གཅིག་གི་འགྲོ་སོང་བཏང་ཡ་འདྲ་བོ་ཅིག་ཡོད་ཀྱི་རེད། ད་ང་ཚོ་ད་ལྟའི་གི་སྔོན་རྩིས་བྱེད་སྟངས་བྱས་ན་དངུལ་མེད་ན་དེ་ལ་དཔག་པའི་སྔོན་རྩིས་འགྲོ་ཡ་རེད་མ་གཏོགས་ཅིག་ཡོད་ཚད་ཚང་མ་ལོ་སྔོན་རྩིས་ནང་ལ་འཁྱེར་ཡ་ད་མ་རེད་བ། ད་ད་ལྟ་རོགས་དངུལ་ཕྲན་བུ་ཡོང་གི་ཡོད་པའི་སོང་ཙང་དེ་ལ་དཔག་པའི་གི་ང་ཚོ་ལས་གཞི་བང་སྒྲིག་བྱས། ད་ལྟ་སྔོན་རྩིས་དངུལ་འབོར་དེ་འདྲ་སྤྲད་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་འདི་གཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་གནས་ཡུལ་གཞུང་གི་ནང་སྲིད་ལ་ཡ་དངུལ་གནང་བསྡད་ཡ་དེ་ང་ཚོ་གསང་བ་གང་ཡང་མ་རེད། དེ་ཡོངས་གྲགས་སྔས་མ་གྲོས་ཚོགས་ལས་གསུངས་ཟིན་པའི་གི་གནས་ཚུལ་ཅིག་རེད། དེ་ཚོས་ང་ཚོ་ལས་གཞི་དེ་ཚང་མ་ལོ་ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་གཞི་སྒང་ལ་བཏང་གི་ཡོད་པའི་སོང་ཙང་། ཨ་ནི་གནས་ཡུལ་གཞུང་ལས་གནད་འགག་གང་ཡང་ཆགས་ཀྱི་ཡོད་མ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་ནང་སྲིད་ལས་ཁུངས་ནས་ཡང་འདི་ནས་ཞེ་པོ་ས་ཡ་གང་ཡང་ཡོད་མ་རེད། ཁྲིམས་གཅིག་པ་གཅིག་རྐྱང་རེད། བརྒྱ་ཆ་85་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་ལོ་དེ་ག་རང་ནང་ལ་ལོ་དེ་ག་རང་ནང་ལ་བེད་སྤྱོད་བཏང་མ་ཐུབ་ན། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་སྐད་ནང་ལ་ set apart ལབ་ནས་ཟུར་དུ་འཇོག་ནས། ཨ་ནི་འབྱུང་འགྱུར་གྱི་ལོ་བཞི་ནང་ལ་བེད་སྤྱོད་བཏང་གི་ཡིན་ཟེར་ནས་བཞག་དགོས་ཀྱི་ཡོད་རེད། ཨ་ནི་གཞུང་མང་སྔོན་རྩིས་རེ་རེ་རྩིས་ཁྲ་རེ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 ་དེ་བྱས་ཡོང་དུས་འབྱུང་འགྱུར་ལོ་བཞིའི་ནང་ལ་བེད་སྤྱོད་བཏང་གི་ཡིན་ཟེར་ཡ་དེ་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད་དེ་ག་ཚང་མ་ལོ་ཨ་ནི་རྩིས་ཁྲ་ནང་ལ་འགྲོ་དགོས་པ་རེད། རྒྱ་གར་གཞུང་གིས་རྩིས་ཞིབ་བྱེད་དགོས་ཀྱི་ཡོད་རེད། འདུག་བྱས་ནས་འགྲོ་སྟངས་འདྲ་པོ་ཅིག་དེ་འདྲའི་རོ་ཅིག་རེད་བྱས་ནས། དེ་གཅིག་བྱས། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་རྩིས་རྙིང་པ་དང་གང་ཟག་མིང་དང་དེ་ཚོ་དེ་ཕལ་ཆེར་དཔལ་འབྱོར་ལས་ཁུངས་ལ་འབྲེལ་བ་གང་ཡང་མི་འདུག་གཞན་པ་གང་གསུངས་ཡོད་སུས་གསུངས་ཡོད་ནས། ད་དོན་དག་འདི་འགྲོ་གྲོན་གྱི་ནང་ལ་ཡ་འདས་པའི་ལོ་20་གི་སྤྱི་སྙོམས་ཀྱི་རྩིས་བསྐོར་བ་ཡིན་ན། ཨ་ནི་བོད་མི་རང་ངོས་ནས་དངུལ་བསྡུ་ཡ་འདི་ཨ་ནི་ལོ་གཅིག་གི་འགྲོ་གྲོན་ཆ་སྙོམས་འདས་པའི་ལོ་20་ནང་ལ་བྱས་པའི་གི་བརྒྱ་ཆ་9་དང་གྲངས་ཆུང་11་ཆགས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་རྒྱལ་རོགས་ཚོགས་ཁག་དང་གཞུང་དང་དེ་ཚོ་ནས་ཞུ་དགོས་ཡ་དེ་བརྒྱ་ཆ་90་དང་གྲངས་ཆུང་89་ཆགས་ཀྱི་འདུག་ཟེར་ཡ། འདི་དང་འབྲེལ་ནས་ཨ་ནི་བསྡུ་དངུལ་འབུལ་འབབ་དེ་ཏག་ཏག་ཡོད་རེད་ཡོད་མ་རེད། དཔལ་འབྱོར་བཀའ་བློན་གྱི་ངོས་ནས་ ཨ་ནི་རང་དབང་ཚན་པ་དེ་ཚོ་ལ་ཡ་སྐད་ཆ་དྲིས་ཡོད་རེད་དྲིས་ཡོད་མ་རེད་ཟེར་ནས་དེ་གཅིག་གསུངས་སོང་། ད་རྩ་བའི་རྩིས་ཁྲ་འདི་ག་འདི་དང་བཀའ་འཁྲོལ་འདི་ག་འདི་དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་འགྲོ་གི་ཡོད་རེད། རང་དབང་ཅན་པའི་སྡེ་ཚན་ཁག་ཚོ་དེ་མ་གཏོགས་གཅིག་གིས་སྡེ་ཚན་ཁོ་རང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་སྡེ་ཚན་ཞིག་བརྩི་གི་ཡོད་རེད། རང་དབང་ཅན་པའི་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གི་སྒྲིག་འཛུགས་འདི་ག་དེ། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་དཔལ་འབྱོར་སྡེ་ཚན་ཅིག་ཡོད་རེད། དཔལ་འབྱོར་སྡེ་ཚན་གྱིས་དེ་ལ་གཟིགས་རྟོག་གནང་གི་ཡོད་རེད། ད་འདི་ང་ཚོ་འཛིན་སྐྱོང་དང་གཉིས་ཀ་གིས་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་ཅིག་རེད་ཤག་མ་གཏོགས་ཅིག་གིས་གལ་སྲིད་རྩིས་ཞིབ་བྱེད་ག་ཕྱིན་པ་ཡིན་ནའི། སྒེར་གྱི་ཚོང་པ་གཅིག་ལ་ཁྱེད་རང་བརྒྱ་ཆ་དེ་ག་ཙམ་ཕུལ་དགོས་ཀྱི་འདུག་ཁྱེད་རང་སྒེར་གྱི་ལས་ཀ་བྱེད་བསྡད་མཁན་ཅིག་ཁྱེད་རང་གླ་ཆ་དེ་ག་ཟ་གི་འདུག་བརྒྱ་ཆ་དེ་ག་ཙམ་ཕུལ་དགོས་ཀྱི་འདུག་རྩིས་ཞིབ་བྱེད་ག་ཕྱིན་པ་ཡིན་ནའི། དོ་བདག་གིས་ཡ་ལན་མ་བྱས་པ་འདྲ་བོ་བྱས་ན་ང་ཚོ་ལ་བྱེད་ཐབས་གང་ཡང་མི་འདུག་ད། ར་དེ་ཡིན་དུས་ཁ་སང་སྔས་མ་ངས་འདི་སྔོན་ལ་གྲོས་ཚོགས་ནང་ལ་ཞུས་པ་ཡིན། དེ་ཚོ་ང་ཚོ་ངེས་ཅན་གྱི་སྡུག་དངུལ་འདི་ཚོ་ཨ་ནི་གཞུང་ཞབས་ལས་བྱེད་ཚོ་ཚང་མ་བསྡུ་བསྡད་ཀྱི་ཡོད་རེད། དམག་མི་ལ་ཡོད་མཁན་ཚང་མ་བསྡུ་བསྡད་ཀྱི་ཡོད་རེད། གཞན་པ་ཚོ་ཡིན་ནའི་སོ་སོས་ཀྱི་དང་དུ་བླངས་ནས་བསྡུ་ཐུབ་པ་འདྲ་བོ་བྱས་ན། ད་སློབ་གྲྭའི་དགེ་རྒན་ཚོ་ཡིན་པ་ཡིན་ནའི་བསྡུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྔས་མ་ཡིན་ན་ཁ་ཤས་ཁ་ཤས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཡིན་ཟེར་ནས་ཡང་བསྡུ་མ་བསྡུ་གི་གནས་སྟངས་དེ་འདྲས་ཡོད་རེད། ད་ད་ལྟ་ས་ཚང་མ་ཁྱབ་ཁོངས་སམ་བྷོ་ཊ་དང་ཨ་ནི་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་གྱི་ཆགས་བསྡད་ཡོད་དུས་ཚང་མ་ལོག་བསྡུ་བསྡད་ཀྱི་ཡོད་རེད། ད་སྒེར་གྱི་ཚོང་པ་དང་སྒེར་གྱི་གཞུང་འབྲེལ་མིན་པའི་ཚོགས་པ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ནང་ཕྱག་ལས་གནང་བསྡད་མཁན་དང་དེ་ཚོ་ཆ་ག་དེ་གི་ཕུལ་གྱི་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཁ་སང་གི་གྲོས་ཚོགས་དེ་ག་རང་བརྒྱུད་ནས་འབོད་སྐུལ་ཞུས་ཡིན། སོ་སོ་རང་གི་དང་དུ་བླངས་ནས་ཕུལ་ཐུབ་པ་ཡིན་ན་ཡག་པོ་འདུག་ཡིན་ནའི། གྲོས་ཚོགས་ཀྱི་ངོས་ནས་དགོངས་པ་བཞེས་དགོས་ཡ་ཅིག་འདུག་ཁ་ཤས་ཡང་གླ་ཆ་མཐོ་པོ་ཡིན་ན་ཕྱི་རྒྱལ་ལ་ཡོད་མཁན་ལས་མང་ང་སྤྲད་དགོས་ཐུག་ཡ་གི་གནས་སྟངས་ཆགས་ཀྱི་འདུག་ཕྱི་རྒྱལ་ལ་ཡོད་པ་ཡིན་ན་ལས་ཀ་ཡོད་པ་ཡིན་ན་ཌོ་ལར་46་འདི་ད་ད་ལྟ་རང་འཇགས་གནས་བསྡད་ཡོད་རེད། 46་སྒང་ལ་ཌོ་ལར་50་ཅིག་ཕུལ་དགོས་ཀྱི་ཡོད་རེད། རྒྱ་གར་ལ་ཡ་ཁ་ཤས་ཀྱི་གླ་ཆ་ཏོག་ཙམ་མཐོ་བ་ཡོད་པ་ཡིན་ན་ཌོ་ལར་50་ལས་བརྒལ་འགྲོ་ཡ་གི་གནས་སྟངས་བརྒྱ་ཆ་སྐོར་ཡོང་དུས་དེ་འདྲའི་གི་ཆགས་ཀྱི་འདུག་ད་དེ་ཚོ་དྲན་ག་དེ་ཁོ་ཁྲིམས་སྒྲིག་གི་ཐོག་ནས་ང་ཚོ་ཚད་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན། ཨ་ནི་ཕུལ་མཁན་ཚོ་ལ་སྟབས་བདེ་པོ་བྱས། ག་རེ་ཟེར་ཕོན་ཆེན་པོ་ཞེ་པོ་ཅིག་མ་ཆགས་པ་བྱས། ཨ་ནི་འདུག་སེ་བྱས་ནས་ཁྱད་པར་ཅིག་ཏན་ཏན་ཡོང་སྲིད་ཀྱི་རེད། གྲོས་ཚོགས་ནས་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་བསམ་བློ་བཏང་གི་ཡིན་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་ཟུར་བཀོལ་སྤྱི་བཏང་མ་དངུལ་ལ་ཡ་ད་2021་དང་22 23 ལ་ཡ་འདུག་སེ་བསྡོམས་བཞག་གསུང་ཡ་འདི་ད་ང་ཚོ་འདས་པའི་གི་ལོ་20་ག་ཅིག་འཁྱེར་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་2023་གི་སྤྱི་ཟླ་3་པའི་31་འདི་ཐག་ཉེ་ཤོས་ཡིན་པའི་སོང་ཙང་། ཨ་ནི་2023་བར་དུ་འཁྱེར་ཡོང་པ་རེད། དེ་ཡིན་དུས་21 22་དང་22 23་ཡར་བསྡོམས་ཡོང་གི་རེད་བ། ཁ་སང་སྔས་མ་མ་དངུལ་འདི་འཁྱེར་ཡོང་པའི་སྐབས་དེ་ལ་2022་ལོར་འཁྱེར་ཡོང་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་2002་ནས་ག་རེ་2000་ནས་བྱས་ནས་ཡར་འཁྱེར་ཡོང་བྱས་ང་ཚོ་གནས་སྟངས་ཅིག་བཏོན་ཡོད་རེད། དེ་ཡིན་དུས་ད་ལྟ་འདི་ཡ་ད་འདི་དང་འབྲེལ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སྔོན་རྩིས་ཀྱི་གཏམ་བཤད་རེད། ཤེས་རིག་དང་འབྲེལ་བའི་ཐོག་ནས་གསུང་དུས་ཙམ་པ་ལ་ཡ་དཔལ་འབྱོར་བཀའ་བློན་གྱིས་བཤད་བཞག་པ་དངུལ་འབོར་ཁག་ཁག་ཡིན་པ་དང་། ཨ་ནི་ད་ལྟ་དེབ་ནང་ལ་བཀོད་བཞག་པ་དངུལ་འབོར་ཁག་ཁག་ཡིན་པ་དང་། ད་ལྟ་སྙན་ཐོ་ནང་ལ་ཁག་ཁག་ཡིན་པ་ཅིག་གསུང་གི་འདུག་ད་འདི་གའི་འདི་ཞིབ་བསྡུར་ཅིག་གནང་དང་། ངས་ལམ་སང་དེ་མ་རེད་ཟེར་ནས་རེད་དང་མ་རེད་ཞུ་ཤེས་ཀྱི་མི་འདུག་ཞིབ་བསྡུར་ཅིག་གནང་དང་། དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་གནས་བབ་སྙན་ཐོ་བཏོན་པའི་གི་འདི་དང་ད་ལྟའི་གི་མ་དངུལ་གྱི་གནས་བབ་དང་པོ། སྤྱི་བཏང་མ་དངུལ་གྱི་འདི་མཐུན་གྱི་འདུག་མི་འདུག་ཅིག་གཟིགས་དང་། གཞན་པ་ཚོ་མཐུན་གྱི་མ་རེད། ག་རེ་ཟེར་ན་ད་ལྟ་བར་དུ་གནས་སྟངས་ཁོ་རང་བཏོན་ཡོད་མ་རེད། རེད་བ། ལས་འཆར་གྱི་མ་དངུལ་དང་ཨ་ནི་མཇུག་སྐྱེལ་ཁང་པ་ཟེར་དེ་བསྡུར་ས་ཁོ་རང་ཡོད་མ་རེད། དེ་འདྲ་འདི་ནང་ལ་གང་ཡོད་པ་དེ་ད་ག་རང་རེད། དེ་ཚོ་ནང་ལ་གཟིགས་པ་ཡིན་ན་ང་ཚོ་འགལ་ཟླ་འགྲོ་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་དཔལ་འབྱོར་ལས་ཁུངས་ཀྱི་གྲངས་ཀ་ག་རེ་བཞག་པ་ཡིན་ནའི་ཁོ་ལས་ཁུངས་ནང་ལོགས་ལ་རྩིས་དང་འབྲེལ་བ་ཡོད་པའི་གི་གནས་སྟངས་ག་རེ་ཡིན་པ་ཡིན། ད་ད་ལྟ་གནས་སྟངས་ཁ་ཤས་ཁ་ཤས་དཔེར་ན་ཡོང་མ་སྲིད་པ་མ་རེད། ད་ལྟ་ང་ཚོས་འདི་སྙན་ཐོ་བཏོན་པའི་སྐབས་ལ་སྙན་ཐོ་དེ་ནང་ལ་གསལ་ཡོད་པ་ནང་བཞིན་བྱས་ནས། ཁྱབ་ཁོངས་ཀྱི་སྡེ་ཚན་ཚང་མ་ལོ། དཔེར་ན་ནང་སྲིད་ཡིན་ན་ནང་སྲིད་ཀྱི་ཁྱབ་ཁོངས་སྡེ་ཚན་ཚང་མ། ད་ནང་བཞིན་བྱས་ནས་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་གྱི་ཁྱབ་ཁོངས་སྡེ་ཚན་ཚང་མ་བྱས་ཡོང་དུས་ཁྱབ་ཁོངས་སྡེ་ཚན་སོ་སོ་སོ་གི་རྩིས་ག་ཚོད་ཡག་པོ་ཉར་ཡོད་རེད་ཉར་ཡོད་མ་རེད། ད་ལྟ་ལོ་20་གི་གནས་སྟངས་སྟོན་དགོས་ཀྱི་ཡོད། ཡིག་ཆ་རྙིང་པ་མང་པོ་ཞེ་པོ་ཅིག་སྔོག་དགོས་ཐུག་གི་འདུག་བ། དེ་འདྲའི་གི་ཐོག་ནས་ཡང་ཕྲན་བུ་འགྲིག་མ་འགྲིག་འདྲ་པོ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་གི་ཤེས་རིག་ལས་ཁུངས་ཀྱི་དབུས་ཀྱི་གནས་སྟངས་འདི་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། གལ་སྲིད་འགྱུར་བ་འགྲོ་ཡོད་ན་འདི་དང་འདི་མཐུན་གྱི་མི་འདུག་འདི་དང་འདི་མཐུན་གྱི་མི་འདུག་ཟེར་ནས་གསུང་ཡ་ཡོད་པ་ཡིན་ན་དེ་བྱེད་ཀྱི་ང་ཚོས་ཀྱིས་ལྟ་གི་ཡིན། ལྟ་དགོས་ཡ་འདུག་ལྟ་གི་ཡིན། དེ་མ་གཏོགས་ཅིག་གི་འགྱུར་བ་འགྲོ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་མང་ཚོགས་ལ་གོ་བརྡ་ལོག་པ་འགྲོ་ཡ་ཡོད་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་མཁྱེན་ཐུབ་ཡ་ཅིག་འདུག་ཟེར་ནི་རེད། དེ་ནས་ད་དེ་ངས་ཐོ་ཞིག་བརྒྱབ་འདུག་དེ་ཡིན་ནའི། བཀའ་ཤག་གསར་པ་སླེབས་ནས་མའི་ནས་100་ད་ལྟ་དེ་ཤེས་རིག་དང་འབྲེལ་བ་ཐོག་ནས་རེད་ཤག་གྲངས་འབོར་མི་འདྲ་བ་ཟེར། ཨ་ནི་བཀའ་ཤག་རྗེས་མ་སྐབས་ལ་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད་ཟེར། ད་བཀའ་ཤག་སུ་སླེབས་ནས་མ་སླེབས་ནས་ལས་ཀ་བསྐུལ་ས་དེ་ནི་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་གིས་འབད་བརྩོན་བྱེད་ཡ་འདི་ལས་བྱེད་དེ་གི་ལས་དོན་བྱེད་ཕྱོགས་དེ་ཚགས་ཚུད་པོ་ཅིག་བཏང་ཐུབ་པ་ཡིན་ན། ང་ཚོ་དེ་བཀའ་ཤག་ནང་སླེབས་མཁན་ཚོ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། དུས་ཚོད་ངེས་ཅན་ནང་ལོགས་ལ་ལས་ཀ་བྱེད། དུས་ཚོད་ངེས་ཅན་དེ་ཚར་བ་དང་འཁྱུར་འགྲོ་ཡ་རེད་མ་གཏོགས་ཅིག་གིས་ཁོ་མུ་མཐུད་ནས་ང་བསྡད་མཁན་ཡིན་ལབ་ས་གང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལས་བྱེད་ཚོ་ནུས་པ་ལྡན་པ་ཅིག་བཟོ་ཡ་ལ་ད་ལྟ་བཀའ་ཤག་དེ་གིས་འབད་བརྩོན་ཤུགས་ཆེན་པོ་ཅིག་ང་ཚོ་ལྷན་ཁང་ཚང་མ་ལོགས་ལ་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ལས་བྱེད་ཚོ་ལ་མར་བསླབ་དགོས་ཡ་དེ་ག་དེ་བསླབ། ག་རེ་སྟོན་དགོས་ཀྱི་ཡོད་མེད། ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ལམ་སྟོན་བྱེད། ཡིན་ནའི་ལས་ཀ་བྱེད་ཡ་དེ་ལས་བྱེད་རང་གིས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མ་འོངས་པ་སྟོན་པ་ཡིན་ནའི་ཁོ་ལས་བྱེད་ད་ག་རང་ས་གནས་དེ་ག་ལས་ཁུངས་དེ་ནས་གནས་སྤོས་མ་འགྲོ་བ་ཡིན་ན་ད་ག་རང་བྱེད་བསྡད་ཀྱི་རེད། དེ་ནས་གནས་སྤོས་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ནའི་དེའི་རྗེས་མ་དེ་གི་མུ་མཐུད་ནས་སྔོན་མའི་གྲངས་ཀ་གང་ཡོད་པ་ད་ག་རང་ལ་གཞི་བཅོལ་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་གསར་པ་བཟོ་ས་གི་ལམ་ཁ་གང་ཡོད་མ་རེད། ག་རེ་ཟེར་ན་ཁོ་རྩིས་ནང་ལོགས་ལ་མཐུན་དགོས་ཀྱི་ཡོད་རེད་མ་གཏོགས་གསར་པ་བཟོ་གི་ཡོད་ཟེར་ན་རྩིས་དང་མ་མཐུན་པ་བཟོས་པ་ཡིན་ན་གྲོས་ཚོགས་དེ་ནང་ལ་རྙོག་དྲ་ལུང་པ་གང་ཆགས་ཀྱི་རེད་བ། ཁོ་རྩིས་དང་མཐུན་པ་ཅིག་འདུག་བྱས་ནས་འགྲོ་ཡ་གི་གནས་སྟངས་རེད་ཟེར་ནས་ཞུ་ཡ་གཅིག་དང་། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཕྱི་ཟླ་3་པའི་ད་2022-23་གི་ཕྱི་ཟླ་3་པའི་ཚེས་31་བར་དུ་ད་ལྟ་ཟུང་ཙ་31་དང་འབྲེལ་བའི་ཐོག་ནས། 2002་ནས་བྱས་ད་2012་བར་དུ། 12-13་བར་དུ་བྱས། དེ་ནས་2012-13་ནས་བྱས་ནས་ཡང་2022-23་བྱས་ནས་ཡར་བསྡུར་ཡོད་རེད། ད་འདི་བསྡུར་ཡས་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ལོ་10འི་མཚམས་ལ་ག་ཚོད་འཕར་འདུག་ལབ་ན་བརྒྱ་ཆ་དེ་ག་ཞིག་འཕར་ཤག་དངུལ་འབོར་དེ་ག་ཞིག་འཕར་ཤག་བྱས་ནས་ད་གཟིགས་བདེ་གི་ཆེད་དུ་འདི་ཕུལ་བ་ཙམ་ཞིག་རེད། ད་འདིའི་སྒང་ལ་ད་སོ་སོ་སོས་ཀྱི་དཔྱད་པ་གནང་གི་ཡིན་ན་མང་པོ་གནང་ཡ་ཡོད་རེད། ད་ད་ལྟ་ཡུལ་ཐང་གི་སྐོར་དེ་རྩིས་སྐོར་ཡོད་རེད་གསུང་མ་རེད་གསུང་ཡ་དེ་ད་ལྟ་ང་ཚོ་ཡུལ་ཐང་དེ་སྐོར་ཡ་བྱུང་མ་སོང་། བཀུར་འོས་སྤྱི་འཐུས་གསུང་ཡ་དེ་ལ་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྔས་མ་སྒོར་མོ་1་དེ་དེང་སང་རིན་ཐང་ག་ཚོད་ཅིག་ལ་ད་སྐོར་དགོས་ཀྱི་རེད། དངུལ་འབོར་དེ་ཕོན་ཆེ་མདོག་ཁ་པོ་རེད་འདུག་མཐོང་རེད་མ་གཏོགས་ཅིག་གིས་འདི་གི་འགྲོ་སོང་བཏང་བའི་སྐབས་ལ་ནུས་པ་ག་ཚོད་ཡོད་རེད་ཟེར་ཡ་དེ། ད་ལོ་རེ་རེ་2000་ནས་ད་ང་ཚོ་2023་ནས་འཁྱེར་ཡོང་དུས་ལོ་རེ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 ་ལ་ཡ་ཡུལ་ཐང་ག་ཚོད་ག་ཚོད་བརྒྱ་ཆ་ག་ཚོད་འཕར་འདུག་དེ་ལ་དཔག་པའི་གི་ང་ཚོའི་དངུལ་འཕར་ཡ་དེ་ཡུལ་ཐང་དང་འཚམ་པ་འཕར་འདུག་འཕར་མི་འདུག་དེ་ཚོ་ལྟ་ཡ་མང་པོ་ཞིག་ཡོད་རེད། ད་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་གཙོ་འདོན་འདྲ་བོ་འདི་འདིའི་སྒང་ལ་ཡ་དཔྱད་ཞིབ་ཞེ་དྲག་མ་བྱས་པ་བྱས། གྲངས་ཐོ་གང་ཡིན་པ་དེ་མར་ཅིག་ཕུལ་བཞག་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་འདི་ལ་ཡ་ཀླད་པ་དཀྲུག་གནང་བྱས། ད་འདི་དེ་འདྲས་ཆགས་ཀྱི་འདུག་ཨ། དེ་འདྲས་ཆགས་ཀྱི་འདུག་ཨ་ཞེས་ཅིག་ཏན་ཏན་ཅིག་ཡོང་གི་རེད་བསམ་པ་རེད། དེ་ཡིན་དུས་ཙམ་པ་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཨ་ནི་ཡུལ་ཐང་འདི་འཕར་ཆ་འདི་ག་འདི་རྩིས་སྐོར་བྱས་དེ་འདྲས་བྱས་བྱུང་མ་སོང་ཞེས་ཅིག་འདི་ཞུ་ཡ་དང་། ཨ་ནི་བཀུར་འོས་སྤྱི་འཐུས་དེ་ག་རང་གིས་ད་ལྟ་ང་ཚོ་གསོག་དངུལ་སྐོར་དེ་རེད། ད་གསོག་དངུལ་སྐོར་དེ། བཀུར་འོས་སྤྱི་འཐུས་མང་པོ་ཅིག་གིས། ད་དུས་ཚོད་ཟིན་འགྲོ་གི་འདུག་གཤག་བཅོས་དང་པོ་དེ་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།